ཨ་ནི་ཉིན་གུང་བདེ་ལེགས། Okay, good afternoon, everyone. ད་ང་རང་ཚོ་ཐེག་པ་ཆེན་པོའི་ཆོས་འདུག་ད་ཉན་ཉན་ཡིན་པ་རེད། དེ་འདྲའི་ཡིན་པ་ཡིན་ཙང་ཨ་ནི་ཀུན་སློང་དེ་ཡག་པོ་ཅིག་འཁྱེར་དགོས་རེད་ཟེར་བ། ཀུན་སློང་ཀུན་སྤྱོད་ཀྱི་རིམ་པ་གསལ་ཡག་པོ་བཏབ། ལས་ཀ་ག་རེ་ཡིན་ནའི་འདྲ། ཀུན་སློང་དེ་རག་ལས་ཀྱི་རེད། ང་རང་ཚོ་ཅིག་ད་འཇིག་རྟེན་གྱི་འཇིག་རྟེན་པའི་ལས་ཀ་ཅིག་ཚོང་རྒྱག་ཡ་དེ་ག་རེ་ཐོག་ལ་ཟ་ཁང་དེ་འདྲའི་ག་རེ་ཡིན་ནའི་ཀུན་སློང་དེ་ཡག་པོ་ཞིག་ནུས་པ་ཆེན་པོ་ཅིག་བྱུང་བ་ཡིན་ན། ཨ་ནི་ཕ་གི་ཏག་ཏག་གི་ཚོང་རྒྱག་ཡ་དང་དེ་ཚོ་ལ་དཀའ་ངལ་མེད་པ། སེམས་ཤུགས་འདི་འདྲ་ཡོང་འདུག་ཨ། ད་དེ་འཇིག་རྟེན་པའི་ད་ཁོ་འདི་འདྲའི་གི་བྱ་བ་ཅིག་རེད་བ། ད་ནང་པ་སངས་རྒྱས་པའི་ཆོས་བྱེད་པ་ལ་ཨ་ནི་ཅིག་ཀུན་སློང་རྣམ་པར་དག་པ་ཅིག་ཆོས་བཤད་མཁན་ཡིན་ན་ཡང་ཨ་ནི་ཅིག་ངག་དག་པ། སློབ་མའི་རྒྱུད་དག་པ། ཨ་ནི་ཆོས་དག་པ། ད་ཅིག་ལམ་རིམ་ཆེན་མོའི་དབུ་ལ་འདུག་ཨ། སྔར་ཨ་ནི་རྒྱ་གར་གྱི་པཎྜི་ཏ་དེ་ཚོ་ཡང་ཆོས་གསུངས་པའི་སྐབས་ལ་ཨ་ནི་ངག་དག་པ། བླ་མའི་གི་དཔེ་གསུངས་པའི་སྐབས་ལ་ད་ངག་དག་པ་ཞིག་བླ་མ་དེ་ཡང་ཨ་ནི་ཆོས་གསུངས་པའི་སྐབས་ལ་ཅིག་མཁས་འདོད་དྲང་འདོད་ད་དེ་འདྲའི་གི་ཅིག་འབུལ་བ་ཨ་ནི་ཅིག་མིང་ཆེན་པོ་དེ་འདྲའི་ཅིག་ཕར་དགོངས་པ་བཞེས་ནས་ཅིག་ཕར་ཆོས་བཤད་པ་ཡིན་ན་ཨ་ནི་ཆོས་དེ་དགེ་བ་ལ་འགྲོ་ཡ་ཕར་བཞག་ནས་ཨ་ནི་སྡིག་པ་ལ་འགྲོ་ཡ། ཐ་ན་བླ་མ་དང་སློབ་མ་གཉིས་ཀ་ལ་ཅིག་ནོར་འཁྲུལ་ཆེན་པོ་འགྲོ་ཡ་དེ་འདྲའི་ཉེན་ཁ་ཆེན་པོ་ཅིག་ཡོད་པ་རེད། ད་སློབ་མའི་ངོས་ནས་ཡང་རྒྱུད་དག་པ། ད་དེ་རིང་ང་ཆོས་འགྲོ་དེ་འགྲོ་གི་ཡིན་ཟེར་ཕར་མི་དེ་ལ་ང་ཅིག་ཆོས་ཉན་ག་འགྲོ་ན་ཆོས་ཉན་ག་འགྲོ་སོང་ལབ་གི་རེད། ཨ་ནི་ཆོས་བཤད་མཁན་དེ་ག་འདྲ་ཡོད་ན་ལྟ་ཚུལ་འདྲ་བོ་བལྟ་དགོས། ག་འདྲ་བཤད་ཀྱི་འདུག་འོ་དེ་འདྲས་ཀྱི་ཀུན་སློང་། ཨ་ནི་ཅིག་མཁས་འདོད་དྲང་འདོད་ང་དེ་འདྲས་ཆོས་ཉན་ག་འགྲོ་ཡིན། དེ་འདྲས་ཅིག་མ་ཅིག་ཀུན་སློང་ཅིག་འཁྱེར་བ་ཡིན་ན། ཨ་ནི་ཐེག་པ་ཆེན་པོའི་ཆོས་ལ་འགྲོ་ཡ་ཕར་བཞག་ནས་ཆོས་ཙམ་ཡང་འགྲོ་གི་མ་རེད། ད་ཆོས་དག་པ། ད་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་84000་གསུངས་པ་རེད། འདི་ཚོ་སྒང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུགས་བརྩེ་བ་ཆེན་པོའི་སྒོ་ནས་སེམས་ཅན་ཐམས་ཅད་ཁོ་ནའི་ཆེད་དུ་གསུངས་པ་ཡིན་ཙང་། ད་འདི་འདྲས་ཀྱི་ཆོས་ཉམས་ལེན་བྱེད་ཡ་དེ་ལ་ཨ་ནི་ཁྱད་ཆོས་གསུམ། ལམ་རིམ་ཆེན་མོའི་དབུ་ཁོ་རང་ཁྱད་ཆོས་གསུམ་གསུངས་འདུག་ཨ། ཨ་ནི་ཆོས་གསུམ་པའོ་ཆོས་ཚད་དང་ལྡན་པ། ཆོས་ཚད་ལྡན། སངས་རྒྱས་བཅོམ་ལྡན་འདས། ཨ་ནི་ཅིག་ཚད་མའི་སྐྱེས་བུ། དེ་ཡང་ཆོས་གསུམ་པ་པོ་དང་སྔར་སློབ་པ་ལམ་གྱི་གནས་སྐབས་སུ་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་པར་བརྟེན་ནས་ཨ་ནི་ཅིག་སྐུ་བཞི་རྒྱུད་ལྡན་གྱི་རྒྱུད་ལ་ལྡན་པའི་གང་ཟག་སངས་རྒྱས་དེ་འདྲས་ཀྱིས་གསུངས་པའི་ཨ་ནི་ཆོས་རྣམ་པར་དག་པ་ཞིག་ཟེར། ད་ཆོས་དེ་ཡང་གསུངས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ནས་ཡང་ཨ་ནི་ཆོས་དེ་ལ་ད་དེང་སང་དྲང་དོན་དང་ངེས་དོན་དང་སངས་རྒྱས་བཅོམ་ལྡན་འདས་གསུངས་ཡང་ན་ཨ་ནི་བདག་ཡོད་ཟེར་མཁན་དང་ཨ་ནི་བདག་མེད་ཟེར་མཁན་དང་ཨ་ནི་ཡང་ཅིག་ཕར་ཁམས་དང་མོས་པ་གདུལ་བྱའི་བསམ་པ་ལ་ལྟོས་ནས་འདྲ་མི་འདྲ་གསུངས་ཡོད་རེད་ཟེར་བ། དེ་འདྲའི་ཡིན་པ་ཡིན་ཙང་ད་འདི་ལ་པཎྜི་ཏ་རྣམས་ཀྱིས་ལེགས་པར་གཏན་ལ་ཕབ་ནས་ཕར་གཏན་ལ་འབེབས། དཔྱད་པ་བྱས་ནས་གཏན་ལ་འབེབས། འོ་དེ་འདྲས་དགོས་ཀྱི་རེད། ད་དེ་འདྲའི་ཆོས་དེ་ཡང་གསུངས་པ་ལ་བརྟེན་ནས་དེ་འདྲའི་གི་ཆོས་དེ་གི་ཉམས་ལེན། ལམ་གྱི་རིམ་པ། ད་ནི་དཔེ་སྒོམ་རྒྱབ་པ་གྲུབ་ཆེན་རྣམས་ཀྱི་བློ་ལ་རྒྱུད་ལ་རྟོགས་པ་ཉམས་རྟོགས་ཀྱིས་འཁྲུངས་པ་ཞིག་དགོས་རེད། འོ་དེ་འདྲས་ཅིག་ད་ཆོས་རྣམ་པར་དག་པ། ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་རྩ་བ་ཉིད་ནས་དོགས་པ། དེ་འདྲས་ག་འདྲས་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཡང་འདྲ་མི་འདྲ་གསུངས་ཤག་དེ་འདྲའི་སྐབས་ག་འདྲས་ཡིན་ན་བསམ་ནས་དོགས་པ་ཟ་སྲིད་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ན་ཁམས་དང་མོས་པ་སེམས་ཅན་གང་ལ་གང་འདོད་གདུལ་བྱ་གང་ལ་གང་འདོད་ཀྱི་ཆོས་གསུངས་པ་ཡིན་ཙང་དེ་ཚོ་ག་ཏག་ཏག་གང་ཟག་སོ་སོའི་རྒྱུད་ལ་ཅིག་ཐོས་བསམ་སྒོམ་གྱི་ལམ་ཉམས་ལེན་དེ་འདྲས་ཅིག་ཏག་ཏག་ཡོང་ཐུབ་ཀྱི་རེད། འོ་འདི་གསུངས་ར། Okay. དེ་འདྲ་ཡིན་པ་ཡིན་ཙང་ད་ཆོས་བཤད་མཁན་ངོས་ནས་ཡིན། ཅིག་ཆོས་དེ་རྣམ་དག་ཅིག་བཤད་པའི་སྐད་ཆ་དེ་ཡིན་ནས་ཀྱི་ཕར་ཉན་མཁན་ངོས་ནས་ཀྱི་ཅིག་སོ་སོ་དང་བསམ་པ་དང་མཐུན་པའི་ཅིག་དེ་འདྲའི་གི་ཕར་བློ་ལ་100%ཡོང་ཡ་དེ་ཤིན་ཏུ་ཁག་པོ་རེད་ཟེར་བ། དཔེར་ན་ང་རང་ཚོ་གདན་ས་ཁག་ལ་དཔེ་ཆ་ཁྲིད་དགོས་རེད། དཔེ་ཆ་ཁྲིད་དུས་ཀྱི་ད་འདི་ནས་ཀྱི་དགེ་ཕྲུག་ཁ་ཤས་དབང་པོ་རྣོན་པོ། ཁ་ཤས་ཀྱི་དབང་པོ་འབྲིང་། ཁ་ཤས་དབང་པོ་ཐ་མ། དགེ་རྒན་གྱིས་དཔེ་ཆ་ཁྲིད་ཡ་དེ་གཅིག་པ་ཁྲིད་དགོས་ཟེར་ན་ཡིན་ནའི་ཁ་ཤས་ལ་ཅིག་ཁ་ཤས་ལ་གོ་བདེ་པོ། ཁ་ཤས་ལ་ཡང་གོ་ལ་མ་གོ་ལ་ཁ་ཤས་ལ་རྩ་བ་ཉིད་ནས་མ་གོ། འདི་འདྲ་ཡོང་གི་འདུག་ཨ། དཔེར་ན་ང་རང་ཡིན་ན་སྔོན་མ་ང་ནི་ཁྱེད་ཚོའི་རྣམ་པ་ཚོ་ག་ནས་དཔེ་ཆ་ཁྲིད་དུས་སྒང་ལ། མཚམས་མཚམས་ཨ་ནི་ཅིག་ཆགས་ཅན་འདྲ་བོ་ཁྲིད་དེ་ལས་སླ་བོ་དང་ཆགས་ཅན་འདྲ་བོ་ཁྲིད། ད་དེ་འདྲ་ཁྲིད་ན་ཨ་ཡིན་ན་ག་ད་ཅིག་གཞན་མེད་ཅིག་ཁྲིད་ན་དེ་འདྲ་དྲན་གྱི་ཡོད། ཡིན་ནའི་གི་རིན་པོ་ཆེ་གིས་མར་ཁྲིད་ཡོང་དུས་སྒང་ལ། དཔེ་མི་སྲིད་མཁྲེགས་པོ་ཡང་མ་ཡིན་མཁན། ཡང་ལས་སླ་བོ་མ་ཡིན་མཁན། ཕར་སྙོམས་པོ་འདྲ་བོ་སྒང་ག་ལ་གོ་ཐུབ་ཡ་ཅིག་དེ་འདྲའི་ཁྲིད་གནང་དགོས་རེད། ཐབས་ལ་མཁས་པ། དེ་ག་ནང་བཞིན་གྱི་ཆོས་མར་གསུང་ཡོང་དུས་སྒང་ལ་ཡང་། ཨ་ནི་ཅིག་ མི་སྟོང་ཕྲག་གཅིག་ཡིན་ན་སྟོང་ཕྲག་གི་སྒང་ག་ལ་བློ་ལ་བབ་པ་ཅིག་ཁག་པོ་ཞེ་དྲག་རེད། སྐྱེ་བ་སྔ་མའི་བསོད་ནམས་ཀྱི་ལས་ཚོགས། དབང་པོ་འབྲིང་ལྷོད་དེ་འདྲས་ཀྱི་ཁྱད་པར་ཡོད་རེད། དཔེར་ན། ཅིག་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བུ་ཅིག་དགེ་རྒན་བསྟེན་ནས་སོ་སོའི་ངོས་ནས་ཀྱི་ལས་དང་བསོད་ནམས་ཡག་པོ་ཅིག་མེད་ན། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་གསུང་བ་ཐམས་ཅད་སོ་སོ་ཐུགས་རྒྱུད་ལ་གོ་ཁག་ཞེ་དྲག་གོ་ཡ་ཁག་པོ་རེད་ཟེར་བ། འོ་འདི་བྱས། ཨ་ནི་ང་རང་ཚོ་ད་དེ་རིང་འདི། ད་ཆོས་ཐུན་ཁ་ཤས་ཅིག་ཕྱིན་པ་རེད། ཨ་ནི་ང་རང་ཚོ་གི་ད་ཅིག་སློབ་ཚན་འདི་ནི་ཨ་ནི་དཔེ་ཆོས་ཕུང་84000་གི་གནད་བསྡུས་པའི། ཨ་ནི་ད་ཁ་སང་མ་ཞུ་བ་ནང་བཞིན་རེད། ཨ་ནི་ཅིག་ལམ་གྱི་རིམ་པ་མན་ངག་བརྒྱུད་ནས་ཡ་སངས་རྒྱས་བཅོམ་ལྡན་འདས་ནས་ཡ་དེ་ནས་མ། འདུག་ཤག་ཨ་ནི་དཔེ་ཇོ་བོ་རྗེ་བར་དུ་ཇོ་བོ་རྗེ་ནས་ཀྱི་ཨ་ནི་འདི་ནས་ཀྱི་བོད་ཀྱི་བླ་མ་རྡོ་རྗེ་བྱས། ཨ་ནི་རྗེ་རིན་པོ་ཆེ་བྱས། ད་རྗེ་རིན་པོ་ཆེ་ནས་མ་ཨ་ནི་ཀྱི་བོད་ཀྱི་ད་ང་ཚོ་གདན་ས་ཁག་རེད། ད་ཆོས་ལུགས་ཁག་གི་བླ་མ་རྩ་ཆེན་འདི་ཚོ་མ་བརྒྱུད་པ་བཞིན་མ་ཕེབས་ནས་ད་ད་ལྟ་ཅིག་བྱང་ཆུབ་ལམ་གྱི་རིམ་པ་ཟེར་མཁན་ད་ང་རང་ཚོ་ཅིག་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ཉམས་ལེན་བྱེད་ཡ་ཡོད་བ། སྐྱེས་བུ་ག་འདྲས་སོ་སོ་འཇོན་ན་ཉམས་ལེན་བྱེད་ཡ་དེ་འདྲའི་བྱང་ཆུབ་ལམ་གྱི་རིམ་པའི་གི་ད་ང་རང་ཚོ་སློབ་ཚན་ཆགས་བསྡད་ཡོད་རེད། དེ་འདྲའི་ཡིན་པ་ཡིན་ཙང་ཨ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་བླ་ན་མེད་པ་ཐོབ་པར་བྱ། དེའི་ཆེད་དུ་ཨ་ནི་ང་རང་ཡང་ད་སྐྱེ་བ་ཚེ་ཐོག་མེད་ནས་བསགས་པའི་ད་དེ་འདྲས་ཀྱི་འཁོར་བ་ལ་མ་གནས། ད་སྡུག་བསྔལ་འདི་འདྲས་ཀྱི་ད་ཅིག་གནས་སྐབས་ཀྱི་སྡུག་བསྔལ་མང་པོ་ཞིག་མྱངས། ད་ཕུགས་ཀྱི་སྡུག་བསྔལ་ཨ་ནི་ཅིག་བདེན་འཛིན་དང་ཉོན་མོངས་པའི་དབང་གིས་ཅིག་དེ་འདྲས་ཅིག་ལྷག་བསྡད་ཤག་ཨ། ད་ང་རང་ནང་བཞིན་གྱི་གཞན་སེམས་ཅན་ཐམས་ཅད་ཡང་དེ་ག་ནང་བཞིན་གཅིག་པ་གཅིག་རྐྱང་རེད། སྡུག་བསྔལ་འདོད་ན། སྡུག་བསྔལ་མི་འདོད་པ་སྒོ་རྣམ་པ་ཀུན་ཏུ་མཚུངས་པ་རེད། བདེ་བ་འདོད་པ་ཡང་སྒོ་རྣམ་པ་ཀུན་ཏུ་མཚུངས་པ་རེད། རྒྱུ་མཚན་དེ་འདྲས་ཀྱི་དགོངས་པ་བཞེས་ནས། ད་དེ་རིང་འདི་དཔེ་ཅི་ད་ང་རང་ཚོ་གསུང་ཆོས་ཞུ་མཁན་ནི་རྣམ་པ་དང་ཚོ་ད་འདི་འདྲས་ཅིག་ཡོད་མ་རེད་བ། ཡིན་ནའི་གི་སོ་སོ་ཀུན་སློང་འདི་ལ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་འདི་འདྲས་ཡོད་བསམ་ནས་དགོངས་པ་བཅངས་ནས། འོ་དེ་འདྲས་ཨ་ནི་བྱང་ཆུབ་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་ཡ་ཅིག་ཀུན་སློང་རྣམ་དག་ཅིག་འཁྱེར། ཨ་ནི་ང་རང་ཚོ་སློབ་ཚན་དེ་ཡང་ཨ་ནི་རྗེ་རིན་པོ་ཆེས་མཛད་པའི་ད་ལམ་རིམ་ཆུང་ངུ་ལམ་རིམ་ཉམས་མགུར་མ་དང་། ཨ་ནི་རྒྱལ་བ་བསོད་ནམས་རྒྱ་མཚོའི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གསུམ་པས་མཛད་པའི་རྩ་འགྲེལ། ད་ད་ལྟ་ལམ་རིམ་ཉམས་མགུར་དེ་རྩ་བ་བྱས། ཨ་ནི་རྒྱལ་བ་བསོད་ནམས་རྒྱ་མཚོས་མཛད་པའི་ལམ་རིམ་གསེར་ཞུན་མ་དེ་འགྲེལ་བ་ཆགས་དེ། འོ་དེ་འདྲས་ཅིག་ད་ང་ཚོ་གསན་ཡ་ཡིན། ག་ལ་ད་གསན་ཡ་ཡིན་བསམ་པའི་དེ་འདྲས་ཀྱི་ཐུགས་སྨོན་སྐྱབས་འཇུག་ཀུན་སློང་རྣམ་པར་དག་པ་ཅིག་གསལ་བཏབ་རོགས་ཞེས། དེ་ལྟར་དེ་འདྲས་ཡིན་པ་ཡིན་ཙང་ནམ་སང་ཅིག་ལམ་རིམ་ཆེན་པོ་རེད། དེ་འདྲས་ཀྱི་ཆོས་ལ་ཉམས་བཞེས་བྱས་ནས་ཁོའི་བརྗོད་བྱ་དེ་ནམ་སང་བློ་ལ་སྐྱེ་བ་དང་སྐྱེ་ཆོག་ཆོག་དང་ནམ་སང་གོ་ཆོག་ཆོག་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་སེམས་ཤུགས་ཆག་ཡ་ཡོད་མ་རེད། དམ་པའི་ང་ཚོ་བོད་པའི་སྐད་ལ་དམ་པའི་ཆོས་ལ་བརྒྱ་རྩ། ཆོས་དེ་ག་ཚོད་ཀྱི་ཡང་དང་ཡང་དང་ཡང་དུ་མར་ཐོས། དེ་ལ་ཕར་གོམས་གཤིས་བསྟེན། ག་ཚོད་ཐོས་པ་ཡིན་ན་དེ་འདྲས་ཀྱི་སེམས་རྒྱུད། Oh, sorry, we lost the sound. སྒྲ་མི་འདུག་སེང་འདུག་ཨ། Okay, ད་སླེབས་སོང་། ལགས་སོ། Okay, okay, ལགས་སོ་ལགས་སོ། ལགས་སོ། ད་ད་ལྟ་དེ་ལམ་རིམ་གྱི་ཅིག་བརྗོད་བྱ་རེད། འདི་ཚོ་ནམ་སང་ང་རང་ཚོ་ཅིག་ལས་དང་པོ་བའི་གོ་ཁག་པོ་དང་དེ་འདྲའི་ཏོག་ཙམ་ཡོང་གི་རེད་ཟེར་བ། ཡིན་ནའི་གོ་ཁག་གི་འདུག་ཅིག་ཡོང་གི་མི་འདུག་ཤེས་ཀྱི་མི་འདུག་དྲན་པ་བརྗེད་འགྲོ་གི་འདུག་ཟེར་སེམས་ཞུམ་ཡ་ཡོད་མ་རེད་ཟེར་བ། སེམས་ཤུགས་སྐྱེ་དགོས་རེད་ཟེར་ཐོག་ལ། ཆོས་ཟེར་མཁན་དེ་ལ་སེམས་ཤུགས་འདྲ་བོ་ཅིག་མ་ན་ཆུ་བོའི་རྒྱུན་བཞིན་དུ་དཔེ་མི་སྲིད་ཆུ་བོའི་རྒྱུན་བརྩོན་འགྲུས་བསྟེན་དགོས་རེད། སྔར་གྱི་མཁས་པ་རྣམས་ཀྱི་རྣམ་ཐར་ལ་མར་གཟིགས་དང་ཟེར་བ། རྣམ་ཐར་ཟེར་ལབ་འདུག་ཨ། རྣམ་ཟེར་ན་འཛིན་རྣམ་ལ། ཐར་ཟེར་ན་སྔར་གྱི་མཁས་པ་རྣམས་ཀྱི་ད་བྱུང་རིམ་ལ་མར་བལྟས་ནས་སོ་སོའི་རྒྱུད་ལ་ཐར་ཟེར་ན་ཐར་པ་ཆགས་ཚུལ་གྱི་དགེ་རྩ་སོ་སོའི་རྒྱུད་ལ་བསྐྲུན་དགོས་རེད་ཟེར་བ། སྔར་གྱི་བླ་མ་རྣམས་ཀྱི་རྣམ་ཐར་མར་གཟིགས་དེ་བྱས་ན་སོ་སོའི་རྒྱུད་ལ་དགེ་རྩ་སྐྱེ་གི་འདུག་ཨ། འོ་དེ་འདྲ་ཡིན་པ་ཙང་སེམས་ཞུམ་ཡ་ཡོད་མ་རེད། ནམ་སང་དེ་འདྲའི་རྟོགས་པ་སྐྱེ་ཆོག་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། སྔར་གྱི་མཁས་པ་ཚོ་ག་འདྲ་ཞིག་དཀའ་ལས་བརྒྱབ་ཤག་སངས་རྒྱས་བཅོམ་ལྡན་འདས་བསྐལ་པ་གྲངས་མེད་གསུམ་ཚོགས་བསགས། རྗེ་བཙུན་བྱམས་པ་མགོན་པོ་འཕགས་པ་ཐོགས་མེད་ཀྱིས་རྗེ་བཙུན་བྱམས་པ་མགོན་པོ་ལོ་12་བསྒྲུབས་པ་རེད། ཨ་ནི་དེ། རྗེ་བཙུན་མི་ལ་རས་པ་ག་ཚོད་ཅིག་སྐུ་ངལ་བསྐྱོན་གནང་ཤག་འདི་ཚོ་གང་ག་མར་དགོངས་པ་བཞེས་ནས་ཨ་ད་ང་ཚོ་ད་ནམ་སང་དེ་འདྲའི་ཡོང་ཡ་ཁག་པོ་རེད་ཤག་ཡིན་ནའི་ང་ཚོ་ཉིན་རེ་ཉིན་རེ་གི་ཅིག་ལམ་རིམ་བཤར་སྒོམ་བྱེད་ཡ་རེད། ཨ་ནི་དཔེ་ཅིག་གསུང་ཆོས་ནང་ནས་གསུང་བ་དོན་དག་དོན་དག་བསམ་བློ་བཏང་དགོས་ཡ། དེ་འདྲའི་གི་མར་ཅིག་མཐུན་རྐྱེན་མང་པོ་ཞིག་འདྲེས་ནས་དགོངས་པ་མང་པོ་བཞེས་པ་ཡིན་ན་ཨ་ནི་ག་ཚོད་ཀྱི་བློ་ལ་ཡ་ཕན་པ་དང་ཨ་ནི་ཅིག་དེ་འདྲའི་གི་བསམ་བློ་ཡང་ན་དེ་དྲན་ཤེས་བསྟེན་ཡ་ལ་ཨ་ནི་ཐག་ཉེ་རུ་ཉེ་རུ་འགྲོ་ཡ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཙང་དེ་འདྲའི་ཡོད་ཚང་མས་ཀྱི་དགོངས་པ་བཞེས་རོགས་གནང་། ད་དེ་ཨ་ནི་མདོ་ལས། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ལས་ད་བསླབ་བྱ་ཞུ་རྒྱུ་ཡོད་སང་ཚོ་ལ། བདག་ཉིད་བདག་གི་མགོན་ཡིན། བདག་ཉིད་བདག་གི་དགྲ་ཡང་ཡིན། ལས་དང་ངན་པ་བྱས་པ་ལས། བདག་ཉིད་བདག་གི་དཔང་པོ་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱིས། ད་སེམས་འདུལ་བའི་ཆེད་དུ་ཨ་ནི་དཔེ་ཅིག་མ་གྱུར་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་དང་སེམས་ཉིད་འདུལ་དགོས་པར་གདའ། བདག་ཉིད་བདག་གི་མགོན་ཡིན། མགོན་ཟེར་མཁན་གཞན་མ་ཅིག་ཡོད་མ་རེད། སོ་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 མགོན་རེད། སོ་སོ་སོ་སྐྱབས་དགོས་རེད། དེ་འདྲ་ཡིན་པ་ཙང་ང་རང་ཚོ་གི་ད་ནམ་རྒྱུན་ནས་ཅིག་སེམས་མ་དུལ་དབང་གིས། སེམས་པ་མ་དུལ་དབང་གིས་ད་ཅིག་ང་ཚོ་ལས་དགེ་སྡིག་མང་པོ་ཞིག་བསགས་ཀྱི་འདུག་ཨ། བྱས་ཙང་དགོངས་པ་བཞེས་ནས་ཚེ་འདི་ནང་ལ་དགོངས་པ་ཅིག་བཞེས་ནས་སོ་སོ་གི་ད་ཅིག་ཉིན་ཞག་གཅིག་ནང་ལ་སོ་སོ་གི་ལ་མ་རུངས་པའི་སེམས་ག་ཚོད་ཅིག་སྐྱེ་གི་འདུག་དེ་འདྲའི་གི་སེམས་ངན་སྡུག་ཅག་སྐྱེས་ནས་ཨ་ནི་དེ་གི་འབྲས་བུ་འདི་ལ་འཁོར་བ་ལ་སྐྱེ་ཡག་གི་རྒྱུ་ག་ཚོད་བསགས་ཀྱི་འདུག་དེ་འདྲའི་ཅིག་ད་འདི་ལ་ཕར་དགོངས་པ་བཞེས་ནས་ཨའོ་ད་འདི་ཚེ་འདི་ལ་དངོས་གནས་དྲང་གནས་ཅིག་ཞོགས་ཀས་ནས་དགོང་དག་བར་དུ་དགེ་བའི་བྱ་བ་ཞིག་བཟོ་དགོས་འདུག་དགེ་བའི་ལས་ཅིག་བསགས་དགོས་འདུག་གཞན་ལ་གནོད་མ་སྐྱེལ་བ་བྱེད། སོ་སོ་ལ་བསོད་ནམས་བསགས་ཡ། དེ་འདྲའི་ཅིག་དགེ་བའི་ལས་དཀར་ནག་མང་པོ། ལས་དཀར་པོ་མང་པོ་ཅིག་བསགས་ནས། མཐར་ཨ་ནི་ཅིག་ཕྱི་མ་དེ་ལ་མི་ལུས་རིན་པོ་ཆེ་ཐོབ་ཡ། དགོངས་པ་བཞེས། བྱས་ཙང་དེ་འདྲའི་ཡིན་པ་ཙང་ཨ་ནི་ཅིག་དགེ་བའི་ཕྱོགས་ལ་ག་ཚོད་ཀྱི་མང་བསགས་པ་ཡིན་ན། ཨ་ནི་ཚེ་ནས་ཚེ་རབས་ནས་ཚེ་རབས་དུ་དམྱལ་བ་དང་ངན་སོང་ལ་མ་སྐྱེ་བ། ཨ་ནི་མཐར་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ལ། ཨ་ནི་སོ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 ་གི་མགོན་སྐྱབས་བྱེད་དགོས་རེད། བདག་ཉིད་བདག་གི་མགོན་ཡིན་ཏེ། འོ་དེ་གསུངས་འདུག་རེད་བ། དེ་འདྲའི་ཡིན་པ་ཙང་རང་ཉིད་རང་གི་མགོན་ཡིན། མགོན་སྐྱབས་དེ་སོ་སོ་སྐྱོབ་རོགས་མ་གཏོགས་ཅིག་སོ་སོ་ལ་མར་ཞིབ་འཇུག་བྱེད་དང་ཟེར་བ། སོ་སོ་སོ་ལ། སོ་སོ་དགེ་རྒན་དོན། སོ་སོ་པུ་ལིས་སོ་སོ་ལ་པུ་ལིས་སུ་མར་དོན། ངས་ག་འདྲ་བྱེད་དགོས་འདུག་ཉིན་ཞག་གཅིག་ནང་ལ་སྡུག་ག་ལ་ག་པར་འགྲོ་དགོས་འདུག་སྡུག་ག་ལ་འགྲོ་གི་ཡོད་ན་སོ་སོ་བསམ་བློ་བཏང་དང་ཨའོ་འདིར་འགྲོ་རྒྱུ་མ་རེད་བློ་གཅིག་སྐྱེས། སོ་སོ་ཡག་གི་ཕྱོགས་ལ་འགྲོ་ཡ་དེ་མར་བསྐུལ། ང་ཚོ་སྡུག་གི་ཕྱོགས་ལ་འགྲོ་ཡ་དེ་དང་ཡག་གི་ཕྱོགས་ལ་འགྲོ་ཡ་གཉིས་བློ་གཉིས་སྐྱེ་གི་འདུག་ཨ། བློ་གཉིས་སྐྱེ་གི་འདུག་སོ་སོ་མར་དགེ་རྒན་དོན་ནས་ཞིབ་འཇུག་བྱེད། སོ་སོ་མར་ཅིག་པུ་ལིས་དགོས་མ་རེད། སོ་སོ་པུ་ལིས་དོན་ཡ་འདུག་ཨ། སྡུག་ག་བྱེད་ཀྱི་ཡིན་ན་ཨའོ་དེ་བྱེད་རྒྱུ་མ་རེད། འདི་དངོས་གནས་དྲང་གནས་དཔེ་སྡུག་ཅག་རེད། རྒྱལ་ཁབ་ཁྲིམས་དང་འགལ་གྱི་རེད། ཧ་གོ་མི་དེ་ཚོ་གི་བྱ་སྤྱོད་དེ་འགལ་བ་རེད། འདི་བྱེད་རྒྱུ་མ་རེད་ཟེར་ན། དམིགས་བསལ་གྱི་འདི་ལ་ཁྲིམས་དགོས་ཡ་མི་འདུག་སྲུང་བྱ་དགོས་ཡ་མི་འདུག་ཨ། ཚུལ་ཁྲིམས་ཟེར་མཁན་དེ་སོ་སོས་སོ་སོ་ཕར་ཁྲིམས་སྲུང་ཡ་དེ་རེད་བ། འོ་དེ་དགོངས་པ་བཞེས་དགོས་རེད་དུས་ནམ་དུ། དེ་ཚོ་གང་ག་ལམ་རིམ་དང་བློ་སྦྱོང་གི་ཉམས་ལེན། ཉམས་ལེན་དེ་ཚོ་རེད་དེ་རེད་ཟེར་བ། བློ་སྦྱོང་གི་དང་ཅིག་ལམ་རིམ་ཉམས་ལེན་ཟེར་མཁན་རྡོག་རྡོག་ཅིག་ང་ཚོ་ལ་ལག་པ་ལ་ཅིག་ཟ་ཡ་འཐུང་ཡ་སྟེར་བ་དེ་འདྲ་ཡོང་ཡ་ཡོད་མ་རེད། ད་དེ་ཚོ་གང་ག་ཉམས་ལེན་སོ་སོ་སོ་ལ་དགོངས་པ་བཞེས་ནས་ཞོགས་ཀས་ནས་ཀྱི་སེམས་དེ་དགེ་བའི་ཕྱོགས་ལ་འགྲོ་ཡ། མི་དེ་ཚོ་ལ་གཞན་ཕན་སྒྲུབ་ཡ། དགའ་སྣང་སྐྱེ་ཡ། དེ་འདྲ་ཅིག་བྱུང་བ་ན་སོ་སོ་ཡིན་ན་སེམས་པ་སྐྱིད་པོ། ཨ་ནི་ཅིག་སྤྲོ་སྣང་། ག་དུས་ཡིན་ནའི་ཅིག་ཏོག་ཙམ་བཀྲ་མ་ཤིས་པ་བྱུང་ན་ཨའོ་ད་འདི་དངོས་གནས་བཀྲ་མ་ཤིས་པ་དེ་ཁོ་འཇིག་རྟེན་ཆོས་ཉིད་རེད། ང་དེ་བཀྲ་མ་ཤིས་པ་ཉུང་ཉུང་ཞིག་རེད། འདི་ལས་མང་ང་བཀྲ་མ་ཤིས་པ་ད་དེང་སང་འཛམ་བུ་གླིང་ན་མི་ག་ཚོད་ག་ཚོད་ཉིན་རེ་ཉིན་རེ་ཤི་བ་འདུག་ང་ཚོ་ད་ཆུང་ཆུང་རེད་བསམ་ནས་དེ་འདྲའི་གི་བློ་ཅིག་ཕར་སྐྱེས་ནས་དེ་འདྲའི་བྱས་པ་ན་སོ་སོ་རྒྱུད་ལ་ཨ་ནི་ཅིག་སེམས་ལ་དངངས་སྐྲག་དང་ཨ་ནི་ཞེད་སྣང་དང་དོགས་པ་དེ་འདྲའི་གི་རྣམ་རྟོག་མང་པོ་ཅིག་བཀག་ཐུབ་ཀྱི་རེད། དེ་ཙམ་ཡིན་ཙང་རང་ཉིད་རང་ཉིད་ཀྱིས་ཡག་པོ་བྱས་པ་ཡིན་ན་རང་ཉིད་རང་ཉིད་ལ་མགོན་སྐྱབས། རང་ཉིད་རང་ཉིད་ལ་ཡག་ག་ཕྱོགས་ལ་སྐྱབས་ཐུབ་ཡ། རང་ཉིད་རང་ཉིད་སེམས་པ་སྐྱིད་པོ་བཟོ་ཡ། རང་ཉིད་རང་ཉིད་ཨ་ནི་ཚེ་རབས་གཏན་ནས་གཏན་ནས་དཔེ་ཅིག་ཚེ་རབས་ཡང་པོ་སྐྱེ་ཡ་གི་དགེ་བ་མང་པོ་སྒྲུབ་ཡ་དེ་རང་ཉིད་ལ་རག་ལས་ཀྱི་འདུག་ཨ། འོ་འདི་བྱས། ད་བདག་ཉིད་བདག་གི་དགྲ་ཡང་ཡིན། ད་གང་ཅི་ཡག་པོ་བྱས་པ་ཡིན་ན་སོ་སོ་སྐྱབས་ཐུབ་ཀྱི་འདུག་ཨ། སོ་སོ་ལ་ཡག་ག་དང་དཔེར་ན་མིའི་དཀྱིལ་ལ་འགྲོ་བ་ཡིན་ན་སོ་སོ་ཡག་པོ་བྱས་པ་ན་མི་གང་གས་དགའ་སྣང་བྱེད་ཀྱི་འདུག་ཨ། ཕ། དངོས་གནས་དྲང་གནས་མ་བསྡད། ཨ་ནི་ཁ་ལག་ཟ་འདི་འདྲ་ཡོང་ཡོང་རེད་བ། འདི་རེད་བ། ད་སོ་སོ་ཡག་པོ་མ་བྱས་ཅིག་མི་ལ་ཁ་བཏང་མི་ལ་འཁྲུག་པ་བརྒྱབ་ན་མི་ཕ་གིར་ཡོང་འདི་ལ་ཨོ་ད་ཁོ་ཡག་པོ་ཡོད་མ་རེད། ཁོ་འཁྲིས་ལ་མ་བཞག་ཨ། བསྡད་ས་སྟོང་པ་ཡོད་ནས་ཕར་ཤི། ཕར་ཤི་ཁོ་མ་བཞག་མ་གཏོགས་ཁོ་ཡག་པོ་ཡོད་མ་རེད། འདི་འདྲ་གི་ང་རང་ཚོ་སྤྱི་ཚོགས་ནང་ལ་ད་ཆོས་དང་འབྲེལ་བའི་སྐད་ཆ་མ་རེད་ཟེར་བ་དེ། ཁོ་ཆོས་དང་འབྲེལ་བའི་སྐད་ཆ་མ་རེད། ཆོས་རྩ་བ་ཉིད་ནས་ཁས་མ་ལེན་ཅིག་ཡིན་ན་དེ་འདྲའི་གི་སྤྱི་ཚོགས་ནང་ཡོང་གི་འདུག་ཨ། ད་བདག་ཉིད་བདག་གི་དགྲ་ཡང་ཡིན། ད་དགྲ་ཟེར་མཁན་འདི་ཕྱི་ལོགས་ནས་ཕར་ཡོད་མ་རེད་ཟེར་བ། དགྲ་སོ་སོ་བཟོ་དགོས་རེད་ཟེར་བ། སོ་སོ་བཟོ་བསྡད་དགོས་རེད། སོ་སོ་རྒྱུད་ཀྱི་དཔེ་ཐོག་མ་མ་རིག་པ་བདེན་འཛིན་འདོད་ཆགས་ཁོང་ཁྲོ་དེ་འདྲའི་གི་ཨ་ནི་རྐྱེན་པས་ཨ་ནི་མི་ལ་འཁྲུག་པ་བརྒྱབ། ཕར་ཕྱོགས་མི་དགྲ་བཟོས། ཨ་ནི་གཞན་མི་འདི་ཚོ་ལ་ཕར་འཁྲུག་པ་བརྒྱབ། སོ་སོ་མ་དགའ་ཕྲག་དོག་བཟོས། ཨ་ནི་དེ་འདྲའི་རྐྱེན་པས་ཨ་ནི་སོ་སོ་དགྲ་དེ་ཅིག་ཕྱི་ལ་ཡོད་མ་རེད། སོ་སོ་གིས་བཟོ་བསྡད་ཀྱི་འདུག་ཨ། བདག་ཉིད་བདག་གི་དགྲ་ཡིན། ད་དགྲ་བཟོ་མཁན་དེ་སོ་སོ་གི་དགྲ་དེ་སོ་སོ་ཆགས་ཨ་སོང་ཟེར་བ། སོ་སོ་གི་དགྲ་དེ་སོ་སོ་ཆགས་ཀྱི་འདུག་ཨ། འདི་ཅིག་དགོངས་པ་བཞེས་དང་ཅིག་བསམ་བློ་ཡག་པོ་བཏང་དང་། བྱས་ཙང་ང་རང་ཚོ་མང་པོ་ཅིག་གིས་ཅིག་དགྲ་ཟེར་དུས་སྐབས་ལ་ཕར་ཕྱི་ལོགས་ནས་མར་ལྟ་དུས་ཡིན། སོ་སོ་དཔེ་དྲང་པོ་དྲང་བཞག་ཡག་པོ། དེ་འདྲའི་ཅིག་ག་དུས་ཡིན་ན་ང་བོ་སྣང་བ་ཆགས་བསྡད་དགོས་འདུག་ཨ། འདི་ཆགས་དགོས་རྒྱུ་མཚན་ཟེར་ག་རེ་ཟེར་ན་ཨ་ནི་ང་ང་ཟེར་མཁན་དེ་ཤུགས་ཆེ་དྲགས་ནས། རང་གཅེས་འཛིན་དེ། རང་གཅེས་འཛིན་དེ་ཤུགས་ཆེ་དྲགས་པའི་རྐྱེན་གྱིས་དབང་གིས་ཨ་ནི་ག་རེ་བྱུང་ནས་ཀྱི་ཕར་ཕྱོགས་ཤེས་བྱ་ལ་ཕར་ཅིག་ཁ་ས་ཕར་ཕྱོགས་ཤེས་བྱ་ལ་ཕར་དེ་ཁ་ས་དེ་ཁོ་ལ་ཕར་ རེད་ལབ་ཡ་ཞིག་འོང་ར། ཁོ་རེད། ཅིག་ཅིག་སོ་སོའི་སྐྱོན་དེ་རྩ་བ་ནས་མཐོང་གི་ཡོད་མ་རེད། དེ་འདྲ་ཡིན་པ་ཙང་སོ་སོའི་སྐྱོན་དེ་མ་བཙལ་བ་ཡིན་ན་སོ་སོ་དང་སོ་སོའི་སྐྱོན་དེ་དབྱེ་བ་ཡག་པོ་ཕྱེ་ཐུབ་ཀྱི་རེད། དཔེར་ན། ང་སྐྱིད་པོ་བྱུང་ན་བསམ་ནས་དེ་འདྲའི་རྐྱེན་པས་ཕར་ཕྱོགས་དེ་མི་གཅིག་གིས་ཨ་ནི་སོ་སོ་ཅ་ལག་ཅིག་ཁྱེར་བ་ཡིན་ན་ད་ཅ་ལག་ཁྱེར་ཚོ་ཁོ་ཁོང་ཁྲོ་ཟ་གི་འདུག་ཨ། འདི་འདྲའི་ཁོང་ཁྲོ་དེ་དང་ཨ་ནི་ང་ཟེར་མཁན་འདི་ཏོག་ཙམ་ཕར་དབྱེ་བ་ཕྱེ་མ་ཐུབ་ན་ཨ་ནི་ཅིག་སོ་སོ་དགྲ་ཟེར་དུས་སྐབས་ལ་སོ་སོ་སོ་གི་དགྲ་འདྲ་ན་ཁོ་དང་དགྲ་དེ་སོ་སོ་རྒྱུད་ཀྱི་ཉོན་མོངས་འདོད་ཆགས་ཁོང་ཁྲོ་ང་རྒྱལ་དེ་ཚོ་སོ་སོ་དགྲ་བཞག་དགོས་རེད། དེ་ཙང་དེ་འདྲ་ཡིན་པ་ཙང་ད་དེ་འདྲའི་གི་བདག་ཉིད་དེ་སོ་སོ་བདག་གི་མགོན་ཡང་རེད། སོ་སོ་བདག་གི་དགྲ་ཡང་རེད། ད་དེ་འདྲ་ཡིན་ན་ལས་དང་ངན་པ་བྱས་པ་ལས་ད་ཁྱོད་རང་ཨ་ནི་ཡག་སྡུག་ལས་ཀ་ཡག་སྡུག་ག་རེ་བྱེད་ཀྱི་འདུག་ལས་དང་ངན་པ་བྱས་པ་ལས་བདག་ཉིད་བདག་གི་དཔང་པོ་ཡིན། ད་ཁོས་ཀྱི་ཨ་ནི་དཔེ་མི་ལ་འཁྲུག་པ་བརྒྱབ་སྡུག་ཅག་བྱས། ཨ་ནི་ང་གི་ཡག་པོ་བྱས་ཡིན་ལབ་རོགས། ད་དེ་འདྲའི་གི་དཔང་པོ་དེ་ལ་ཁྲིམས་གཏུག་དགོས་ཡོད་མ་རེད། མི་སོ་སོ་སོ་དཔང་པོ་རེད་ཟེར། ཉིན་ཞག་གཅིག་ནང་ལ་ངས་དེ་འདྲའི་ཞོགས་ཀས་ཆུ་ཚོད་འདི་འདྲས་ཅིག་ངས་མི་ལ་འཁྲུག་པ་རྒྱག་ཡིན། མི་ལ་སྡུག་ཅག་བྱས་ཡིན། སྡིག་པ་བསགས་ཡིན། ད་དེ་ནི་ང་དགེ་བ་བྱས་ཡིན། སོ་སོ་ལ་ཕར་ཞིབ་འཇུག་བྱེད་དང་། འདི་དཔང་པོ་སོ་སོ་མ་གཏོགས་ཅིག་མི་ལ་ངས་དགེ་བ་ག་ཚོད་བྱས་སོང་། མི་ལ་ག་ཚོད་ངས་སྡུག་པོ་བྱས་སོང་། འདི་འདྲས་ཕར་བྲིས་དགོས་ཡོད་མ་རེད། ལས་དང་ངན་པ་བྱས་པ་ལས་བདག་ཉིད་བདག་གི་དཔང་པོ་ཡིན། འདི་བྱས། ད་བདག་ཉིད་ལེགས་པར་དུལ་བས་ན། ཐབས་མཁས་མཐོ་རིས་གྲོལ་བར་འགྱུར། ད་དེ་འདྲས་ཀྱི་སེམས་དེ་ཕར་ཅིག་དུལ་སོང་ན། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་རེད། ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་དཔེ་མི་སྲིད་པའི་བསླབ་བྱ་ཚིག་བཟང་པོ་ཞེ་པོ་ཅིག་རེད། ད་ང་རང་ཚོ་ནམ་རྒྱུན་ཉམས་ལེན་བྱེད་པའི་སྐབས་ལ་ཡིན་ན་དུས་དང་རྣམ་པ་ཀུན་ཏུ་སེམས་འདུལ་ཐབས་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད། ད་ལམ་རིམ་གྱི་ཅིག་གནད་འགག་གཙོ་བོ་དེ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ། ཨ་ནི་སྔགས་ལ་ཞུགས་ནས་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་ཐོབ་ཡ། དེ་འདྲའི་གི་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་དང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་མངོན་དུ་ཐོབ་པ་ལ་ད་གང་ཅིག་གི་ཅིག་སེམས་འདུལ་བའི་ཐབས། ཨ་ནི་ལམ་གྱི་རིམ་པ་ཟེར་མཁན་ཨ་ནི་ཅིག་ཡག་གི་དགེ་བའི་བཤེས་གཉེན་བསྟེན་ཚུལ། ཨ་ནི་དེ་ནས་ཀྱི་ཨ་ནི་དལ་བའི་རྟེན་ལ་སྙིང་པོ་ལེན་པ་དང་ཨ་ནི་འཆི་བ་མི་རྟག་སྐྱབས་འགྲོ། ཨ་ནི་འཁོར་བའི་ཉེས་དམིགས། ཨ་ནི་དེ་ནས་ཀྱི་ཨ་ནི་སྐྱེས་བུ་འབྲིང་གི་ལམ་བྱས། དེ་ནས་སྐྱེས་བུ་ཆེན་པོའི་ལམ་འདུག་སེ་མ། ལམ་གྱི་ལམ་རིམ་ཁྲིད་ཟེར་མཁན་འདི་འདྲས་ཅིག་ཕར་དགོངས་པ་བཞེས་དགོས་རེད། ད་དེ་ག་ནང་བཞིན་ང་རང་གི་ག་དུས་ཡིན་ནའི་གི་ལམ་རིམ་ཡིག་ཆ་ཟེར་དུས་འདུ་ཚོགས་གང་ཕང་ཅིག་མ་ལ་ཅིག་དྲན་པའི་ཡུལ་དུ་བྱས་ནས་བློ་ལ་མར་ཆགས་ཐུབ་ཡ། དཔེར་ན་ང་རང་ཚོ་ཚོང་པ་ཅིག་གིས་ཚོང་རྒྱག་མཁན་ཡིན་ན་ཨ་ནི་ཉི་མ་གཅིག་ལ་ཚོང་ཁང་ལ་མི་ག་ཚོད་སླེབས་སོང་ཅིག་ག་ལ་གང་འཚམ་ཅིག་ཁོ་ནང་ལ་སླེབས་ནས་རྩིས་རྒྱབ་དུས་ཁོ་མི་ཅ་ལག་འདི་ག་ཁྱེར་སོང་འདི་ག་ཁྱེར་སོང་ཏག་ཏག་དྲན་གྱི་འདུག་ཨ། འདུ་ཚོགས་གང་ག་ད་དཔྱད་པར་དཔྱད་སྒོམ་འགྲོ་རེད་ཟེར་བ། ཁོ་དགེ་བའི་ཕྱོགས་ལ་མ་ནི་ཁོ་དཔྱད་སྒོམ་འགྲོ་ཅིག་རེད། པ་བློ་ལ་ཤར་བསྡད་ཀྱི་འདུག་ཨ། འོ་འདི་ནང་བཞིན་ང་རང་ཚོ་ལམ་རིམ་འདུ་ཚོགས་ཡང་ལམ་རིམ་ཡིག་ཆར་བྱེད་ཡ། དཔེར་ན་ད་སྐྱེས་བུ་བསམ་གྱིས་མི་ཁྱབ་པ་འདི་འདྲ་ཡིན་ན་ཆུ་ཚོད་སྐར་མ་ཁ་ཤས་ནང་ལམ་རིམ་ཡོངས་རྫོགས་ཤར་སྒོམ་བྱེད་ཐུབ་ཀྱི་རེད། ད་ང་རང་ཚོ་ད་ལྟ་ལམ་རིམ་གྱི་གནས་སྟངས་འདི་ཆ་ཅིག་མ་བརྗོད་བྱ་འདི་ཡག་པོ་མ་མཁྱེན་པ་ཡིན་ཙང་དེ་ཙམ་གྱིས་ད་བློ་ལ་ཆགས་ཁག་པོ་རེད་བ། འོ་དེ་སོང་རོགས། དེ་ཙམ་ཆོས་ཟེར་མཁན་དེ་དཔེར་ན་ཆོས་ཟེར་མཁན་རྩ་བ་ཉིད་ནས་ཡོད་མ་རེད་ཟེར་མཁན་ད་ཅིག་མི་ཅིག་བཞག་ཨ་ནི་ཆོས་ཟེར་མཁན་ཡོད་རེད་ད་ཟེར་མཁན་ཅིག་ཆོས་ཟེར་མཁན་ཅིག་མི་གཅིག་དེ་ད་ཆོས་ཟེར་མཁན་ཡོད་ནའི་འདྲ་མེད་ནའི་མེད་དེ་འདྲའི་ཚོར་བ་མི་རྒྱག་གསུམ་འདུག་འདུག་ཡིན་ན་ཟེར་བ། ད་ཁོང་ཚོ་གསུམ་དུ་བདེ་སྡུག་ཅིག་བྱུང་བ་ཡིན་ན། ད་ཆོས་ཁས་ལེན་མཁན་དེ་གིས་ཁོ་སྐྱེ་བ་སྔ་མ་དང་ལས་འབྲས་ཀྱི་རྣམ་གཞག་ཤེས་པ་ཡིན་ན་གང་བྱས་ནས་ཁོ་ལ་དེ་ཅིག་ཚོར་བ་བདེ་སྡུག་གི་ཚོར་བ་ཉུང་བ་འགྲོ་ཡོང་སྲིད་ཀྱི་རེད། ད་རྩ་བ་ཆོས་ཁས་མེད་ན་ཡིན་ན་ཁོ་ལ་ཚོར་བ་བདེ་སྡུག་བྱུང་ན་ཡང་ད་འདི་ལ་དངོས་གནས་ཅིག་ཚོར་བ་བདེ་སྡུག་འདི་འདྲ་བའི་སྡུག་བསྔལ་འདི་འདྲ་ལ་ཅིག་ད་ཕྱིས་སུ་ད་ད་ལྟ་བྱུང་བ་རེད། མ་འོངས་པ་ལ་སྐྱེ་བ་ནས་སྐྱེ་བ་མེད་པ་དེ་འདྲའི་བདེ་སྡུག་མ་ཡོང་གི་བསམ་བློ་རྩ་བ་ཉིད་ནས་འཁོར་གྱི་མ་རེད་ཁོ་ལ་རེད་བ། ད་ཆོས་བྱེད་མཁན་ཡིན་ན་སྐྱེ་བ་སྔ་ཕྱི་དང་དེ་ལས་རྒྱུ་འབྲས་དང་དེ་འདྲའི་དཀོན་མཆོག་ས་ཨའོ། ད་འདི་འདྲ་ཡོང་སྲིད་ཀྱི་རེད། སྐྱེ་བ་སྔ་མའི་ང་རང་གི་ལས་ཅིག་ལས་ངན་པ་བསགས་ཡོད་ཀྱི་རེད། ད་འདི་ཚེ་སྐྱོན་མི་འདུག་བསམ་ནས་ཁོ་ལ་ཚོར་བ་ཅིག་དམིགས་བསལ་གྱི་སྐྱེ་ཡ་ཡོད་རེད། ད་རྩ་བ་ཆོས་ཁས་མི་ལེན་མཁན་ཅིག་ཡིན་ན་ད་ཁོ་ལ་ཚོར་བ་ཅང་ཡོད་མ་རེད་ཟེར་འགྲོ་རོ། ད་ཆོས་ཁས་ལེན་ཡ་དེ་ཆོས་ཁས་ལེན་ཡ་དེ་དཔེ་མི་སྲིད་ད་ཁྱད་པར་ཆེན་པོ་ཅིག་ཡོད་རེད། ད་འདི་ནས་ཀྱི་ད་ད་ལྟ་ལམ་རིམ་ཉམས་མགུར་མ་དེ་ཁ་སང་འདི་ཏོག་ཙམ་ཅིག་ཧ་ཅང་། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག་སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་མཆོག་བརྩེ་བས་བསྐྱོད་པའི་ཐབས་མཁས་གསལ་མཛད་པའི། བཤེས་གཉེན་ཁ་གསལ་མཛད་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། ད་རྗེ་རིན་པོ་ཆེ་གིས་ད་ཁ་སང་ནས་བསྟོད་ཕྱག་མཛད་སོང་། ད་ད་ལ་རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག་ཟེར་དུས་སྒང་ལ། ཨ་ནི་རབ་འབྱམས་གསུང་རབ་མཐའ་ཡས་པ། ཅིག་ཆོས་ཕུང་84000ལ་སོགས་པ་དེ་འདྲའི་ཀུན་ལ་ད་ཉམས་ལེན་བྱེད་པ་ཡིན་ཙང་ཨ་ནི་གསུང་རབ་ཀུན་ལ་ལྟ་བའི་མིག་ང་རང་ཚོ་ད་མིག་ཟེར་ན་གསལ་པོ་མཐོང་ཡ་ཅིག་རེད་བ། དཔེར་ན་མིག་དེ་མེད་ན་ཁོ་ནག་ཁུང་འདྲ་ཅིག་རེད་བ། འོ་དེ་ནས་རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག་འདྲ་པོ་དེ་སུ་བཞག་དགོས་རེད་ཟེར་ན། ཨ་ནི་ཕྱིས་ཀྱི་མཁས་པ་མཛད་པའི་ཨ་ནི་ལམ་རིམ་ཆེན་མོ་དང་ལམ་སྒྲོན་དང་། ཨ་ནི་ཅིག་དང་། ལམ་རིམ་གསེར་ཞུན་མ་འདི་ཚོ་སྒང་ག་ཨ་ནི་ཅིག་གསུང་རབ་ཀུན་ལ་ལྟ་བའི་མིག་འདྲ་པོ་ཅིག་བཞག་ན་འགྲིག་དགོས་ས་རེད། གང་ཡིན་ཟེར་ན། ལམ་རིམ་ཆེན་མོ་གི་བརྗོད་བྱ་ཆ་ཚང་བ་ཅིག་མར་ཤེས་ཐུབ་པ་ཡིན་ན། ཨ་ནི་གསུང་རབ་ཡ་གི་སངས་རྒྱས་བཅོམ་ལྡན་འདས་གསུངས་པའི་ད་ལྟ་དེ་ཤེར་ཕྱིན་མདོ་ལ་སོགས་པ་ཕར་འདུག་ཟེར་བ་ལྟར་ན། ཨ་ནི་གང་ལ་གང་འཚམ་ཅིག་ཕར་མཁྱེན་ཧ་གོ་ཐུབ་ཀྱི་འདུག་ཨ། ད་ལྟ་ང་ལ་ལམ་རིམ་ཆེན་མོ་དང་དེ་འདྲའི་གཞུང་གཅིག་སྒང་ལ་ཅིག་དེ་འདྲའི་ཅིག་སྦྱངས་པ་མེད་པ་ཡིན་ན། ཨ་ནི་ང་ཚོ་ཤེས་རབ་སྙིང་པོ་དང་ཨ་ནི་ཤེར་ཕྱིན་མདོ་ལ་སོགས་པ་དེ་འདུག་ལྟ་བ་ཡིན་ན་ཚིག་གཅིག་གོ་ཐུབ་ཀྱི་མི་འདུག་ཨ། རེད་བ། འོ་དེ་འདྲའི་ཡོང་ཙང་ཨ་ནི་དཔེ་ད་ལྟ་དེ་ལམ་རིམ་ཆེན་མོ་དང་ལམ་རིམ་གསེར་ཞུན་མ་དེ་ཚོ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་གསུངས་པའི་གསུང་རབ་ཀུན་ལ་ལྟ་བའི་མིག་འདྲ་བོ་ཞིག་འདི་ཆགས་བསྡད་པ་རེད། སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས། སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་དེ་ཡང་ཨ་ནི་ཕྱིས་སུ་མཁས་པ་རྣམས་ཀྱིས་མཛད་པའི་གསུང་རབ་དེ་ཚོ་དེ་ཨ་ནི་ག་རེ། སྐལ་ལྡན་དང་ལྡན་པའི་གདུལ་བྱ་ཐར་པར་བགྲོད་པར་བྱེད་པའི་ཐབས་སྟོན་པའི་ཨ་ནི་འཇུག་ངོགས་འདྲ་བོ་དེའི་འཇུག་ངོགས་ཆགས་ཀྱི་ཡོད་རེད། ད་དེ་ཚོ་ཡང་ཨ་ནི་གཅིག་བརྩེ་བ་ག་ས་མཁས་འདོད་དང་གྲགས་འདོད་དང་དེ་འདྲའི་དེ་མཚན་དང་སྙན་གྲགས་མིང་དེ་འདྲའི་ཡོང་ཐབས་ཆེད་དུ་རེད་པས་ཟེར་ན། འདི་འདྲའི་རྩ་བ་ཉིད་ནས་མ་རེད། བརྩེ་བས་བསྐྱོད་པའི་ཐབས་མཁས་གསལ་མཛད་པའི་བརྩེ་བ་སྙིང་རྗེ་ཆེན་པོ་དང་ཨ་ནི་ག་རེ་བྱང་ཆུབ་སེམས་ངེས་འབྱུང་བསམ་པ་དེ་འདྲའི་གིས་ཟིན་པའི་སྒོ་ནས་ཨ་ནི་སེམས་ཅན་ཐམས་ཅད་ལ་ཕན་འདོགས་ཡ་ཆེད་དུ་དེ་འདྲའི་གི་ཨ་ནི་མཛད་པའི་གཞུང་ཡིན་པ་ཡིན་ཙང་ཨ་ནི་དེ་ཚོ་གསལ་བར་མཛད་པ་ཡིན། གསལ་མཛད་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། འོ་དེ་འདྲའི་གི་ད་ཅིག་ཞུ་བ་ཞུས་པ་རེད། ད་ཡང་འགྲེལ་བ་རྒྱག་སྟངས་གཅིག་ལ་རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག་ཟེར་མཁན་དེ་ཨ་ནི་སོ་སོ་དགེ་བའི་བཤེས་གཉེན་སོ་སོ་ལ་ལམ་རིམ་གྱི་ཅིག་ཁྲིད་གནང་མཁན། དེ་འདྲས་ཀྱི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཕུང་བརྒྱད་ཁྲི་བཞི་སྟོང་ད་ཤེར་ཕྱིན་མདོ་ཡི་བར་བརྗོད་བྱ་དོན་བསྟན་མཁན། འོ་དེ་འདྲས་ལ་ཡང་ཨ་ནི་ཅིག་རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག་ག་རེ་ཟེར་ན་དེ་འདྲས་ཀྱི་དགེ་རྒན་དེ་གིས་ཨ་ནི་དཔེ་ཅིག་ལམ་རིམ་དང་དེ་ཚོ་གི་མར་འགྲེལ་བཤད་མར་བརྒྱབ། ཨ་ནི་དཔེ་ད་ད་ལྟ་ལམ་རིམ་གྱི་བརྗོད་བྱ་ཡོངས་རྫོགས་དེ་བྱུང་ས་ག་ནས་བྱུང་བ་ཟེར་ན་ཨ་ནི་ཤེར་ཕྱིན་གྱི་མདོ་འདི་ནས་བྱུང་བ་རེད་བ། བྱས་ཙང་ལམ་རིམ་དེ་ལ་འགྲེལ་བཤད་ཡག་པོ་ཅིག་མར་བརྒྱབ། ཨ་ནི་དེ་འདྲའི་ཉམས་ལེན་བྱས་པ་ཡིན་ན་ཨ་ནི་ཡ་གི་ཅིག་ཤེར་ཕྱིན་མདོ་ལ་སོགས་པ་ལྟ་བ་ཡིན་ན་ཨ་ནི་དཔེ་ཅིག་གོ་བདེ་བོ་དང་ཡ་གི་ལ་ཧ་གོ་ཡ་དང་དེ་འདྲའི་གི་ཁྱད་པར་ཡོང་ཙང་ཨ་ནི་རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག་ཟེར་སོ་སོ་དགེ་བའི་བཤེས་གཉེན་ལ་སྦྱར་སྟངས་ཅིག་ཡོང་གི་འདུག་ད་དེ་ག་ནང་བཞིན་སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་ཟེར་མཁན་དེ་ཡང་ཨ་ནི་སྐལ་ལྡན་གྱི་གདུལ་བྱ་རྣམས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཨ་ནི་ལམ་རིམ་ལ་སོགས་པའི་ཉམས་སུ་ལེན། དེ་འདྲའི་ལམ་རིམ་གྱི་བརྗོད་བྱ་ཉམས་སུ་ལེན་པ་ལ་རང་ལ་ལམ་རིམ་བཤད་པ་པོའི་དགེ་བའི་བཤེས་གཉེན་དེ་གིས་ཕར་འགྲེལ་བཤད་ཡག་པོ་བརྒྱབ། དེ་འདྲའི་ཅིག་གོ་ཡ་འོང་ན་ཕར་ལ་མདོ་ལ་ཡང་གཟིགས་པ་ན་མདོ་ཡི་དོན་དག་ཡག་པོ་ཧ་གོ་ཡིན་ཙང་ཨ་ནི་སྐལ་ལྡན་ཐར་བགྲོད་ནས་འཇུག་ངོགས་དེ་ཡང་དགེ་བའི་བཤེས་གཉེན་ལ་མར་བཞག་སྟངས་ཅིག་ཡོང་གི་རེད། ད་བརྩེ་བས་བསྐྱོད་པའི་ཐབས་མཁས་གསལ་མཛད་པའི། བརྩེ་བས་བསྐྱོད་པའི་ཐབས་མཁས་གསལ་མཛད་པའི་ཟེར་ན་ཨ་ནི་དགེ་བའི་བཤེས་གཉེན་དེ་གི་བྱམས་དང་སྙིང་རྗེའི་དབང་གིས་རང་གི་ད་ཆོས་སྟོན་ས་གདུལ་བྱ་དེ་ཚོ་ལ་དེ་འདྲའི་བརྩེ་བའི་དབང་གིས་བྱུང་བ་ཡིན་ཙང་ཨ་ནི་དེ་འདྲའི་གི་ཆོས་དེ་གསལ་མཛད་དེ་ཡང་ཨ་ནི་དགེ་བའི་བཤེས་གཉེན་ལ་གོ་རྒྱུ་ཡོང་གི་འདུག་འོ་ད་རྣམ་པ་ཚོ་ག་རེ་ཐུགས་ལ་ག་རེ་བབས་དགོས་ན་འདི་གནང་རོགས་གནང་། དེ་ལྟར་འདི་འདྲའི་ཡོང་བ་ཙང་ད་འགྲེལ་བ་དེ་ལ་འགྲེལ་བ་མང་པོ་རྒྱག་ཡོད་རེད། ང་ཚོ་གཞུང་ཆེན་པོའི་ནང་ནས་གཞུང་ལུགས་བརྒྱ་ལྡན་ཡིན། སུས་འགྲེལ་བ་བརྒྱབ་ན་བརྒྱབ་ཆོག་ཆོག་ཡང་ཁ་ཤས་ཀྱིས་འགྲེལ་བ་འདི་མ་གཏོགས་མི་འདུག་འདི་ག་འདྲས་ཡིན་ན་སྔོན་མ་མང་པོ་བྱུང་བ་རེད་ཟེར་བ། དཔེར་ན་བྱང་ཆུབ་ལམ་སྒྲོན། བྱང་ཆུབ་ལམ་སྒྲོན་ཟེར་མཁན་དེ། རྗེ་རིན་པོ་ཆེ་ཇོ་བོ་རྗེས་མཛད་པའི་བྱང་ཆུབ་ལམ་སྒྲོན་ཟེར་མཁན་དེ་ཤོག་གུ་5-6་ཅིག་མ་ཡོད་མ་རེད། ཡང་ཆོས་ཕུང་བརྒྱད་ཁྲི་བཞི་སྟོང་། ཨ་ནི་ཤེར་ཕྱིན་མདོ་ལ་སོགས་པའི་གནད་འགག་ཚང་མ་འདི་ན་འདུས་ཡོད་རེད། ད་རྒྱས་པོ་བྱས་ན་ས་ཆོས་ཕུང་བརྒྱད་ཁྲི་བཞི་སྟོང་ཟེར་དུས་ག་ལ་ག་ཚོད་མང་པོ་འདུག་ད་ལམ་སྒྲོན་གྱི་འགྲེལ་བ་ལམ་རིམ་ཆེན་མོ་རེད་བ། ལམ་རིམ་ཆེན་མོ་དེ་ཡ་གྱལ་གྱི་ཤོག་གུ་ལྔ་དྲུག་གི་འགྲེལ་བ་དེ་ལ་ལམ་རིམ་ཆེན་མོ་ནས་ཤོག་གུ་500་ལྷག་འདུག་བ། ད་དེ་འདྲས་ཀྱི་དཔེ་འགྲེལ་བཤད་རྒྱག་འདི་ག་ལ་ཨ་ནི་དཔེ་ཚིག་འགྲེལ། ཨ་ནི་དོན་དག་དཔེ། གཏམ་རྒྱུད་དེ་འདྲ་མང་པོ་སྦྱར་ནས་གསུངས་ཡོད་དུས་ག་ཨ་ནི་ཁོ་རྒྱས་པོ་ཆགས་དགོས་རེད། ཕར་ཚུར་གདུལ་བྱ་དེ་ལ་ཉམས་སུ་ལེན་ཡ་ལ་གོ་བདེ་པོ་ཆགས་པ་ཡིན་ཙང་ཨ་ནི་མཚམས་མཚམས་གཏམ་རྒྱུད་དང་འདྲ། མཚམས་མཚམས་དཔེ་མར་སྦྱར། མཚམས་མཚམས་ཚིག་འགྲེལ་བརྒྱབ། མཚམས་མཚམས་དེ་འདྲའི་མར་གསུང་ཡ་གི་དེ་འདྲས་ཀྱི་ཚིག་འགྲེལ་འདྲ་མི་འདྲ་བརྒྱབ་སྟངས་ཡོང་གི་རེད། ན་ཁ་ཤས་ཀྱིས་ཅིག་ཚིག་འགྲེལ་གཅིག་ལ་བརྟེན་ནས་འདི་འདྲ་གི་མི་འདུག་འདི་འདྲ་སྔོན་མ་བྱུང་བ་རེད། ཕྱི་རྒྱལ་ཁག་ལ་འདི་ངའི་དགེ་རྒན་གྱིས་འདི་རྒྱག་གི་མི་འདུག་འདི་ཁྱོད་ཁྱེད་མིན་རྒྱག་སོང་ཟེར་འདི་ཁོ་སྣ་ཁ་ཆེ། དེ་ཙང་འདི་འདྲ་ཡོད་ཙང་ད་ཕར་མཁས་པའི་དབང་པོ་འདི་ཚོ་གི་འགྲེལ་བཤད་མང་པོ་རྒྱག་ཡོད་འདི་ག་ལ་ད་དོན་དག་གཅིག་པ་རེད། དོན་དག་གཅིག་ད་ལྟ་ལམ་རིམ་ནང་ལ་ད་འགྲེལ་བཤད་མང་པོ་དཔེ་ད་དེ་འདྲའི་མཁྱེན་དགོས་ན་ལམ་རིམ་དཔེ་ཆ་མང་པོ་འགྲེལ་བ་མང་པོ་བསྔོགས་ནས་ཁ་ཤས་ཀྱིས་དཔེ་སྙིང་རྗེ་བོ་སྦྱར་ཡ། ཁ་ཤས་ཀྱིས་ཡང་དོན་དག་སྙིང་རྗེ་བོ་སྦྱར་ཡ། ཁ་ཤས་ཀྱིས་གཏམ་རྒྱུད་དུ་མར་སྦྱར་ཡ། ཁ་ཤས་ཀྱིས་ལས་རྒྱུ་འབྲས་དུ་སྦྱར་ཡ། ཁ་ཤས་སྐྱེ་བ་སྔ་ཕྱི་དུ་སྦྱར་ཡ། དེ་འདྲའི་མང་ཞིག་མང་བཤད་སྟངས་ཁོ་ནས་ཁྱད་པར་འགྲོ་གི་འདུག་ཡོང་གི་རེད་ཟེར་བ། ད་དེ་ཚོ་གང་ང་ཚོ་ད་དཔེ་ཆ་ཀློག་ཡ་ལ་དཔེ་ཆ་དགོས་དགོས་རེད། ཨ་ནི་དཔེ་ཆ་དགོས་ན་དཔེ་ཆ་ཕར་བསྒྱུར་དགོས་ད་དེ་ཉོ་ཚ་བོ་རེད་བ་ཟེར་བ། གོ་སྟངས་གཅིག་རེད་ད། དཔེར་ན་ལམ་རིམ་འདྲ་བོ་ཡིན་ན་ང་རང་ཚོ་ལམ་རིམ་ཡིན་ན་ད་ལམ་གྱི་ཉམས་སུ་ལ་མཐར་གཏུགས་ན་བྱང་ཆུབ་སེམས་དང་ཁ་ས་ལམ་གཙོ་རྣམ་གསུམ་ངེས་འབྱུང་གི་བསམ་པ། ཨ་ནི་བྱང་ཆུབ་སེམས་ཡང་དག་པའི་ལྟ་བ་གསུམ་རྒྱུད་ལ་སྐྱེས་འདི་ལམ་རིམ་གྱི་སྲོག་ཡིན་གསུངས་སོང་ང་། ཁ་སང་ལམ་རིམ་ཆེན་པོ་ནང་ལ་འདི་གསུམ་དེ་ལམ་རིམ་གྱི་སྲོག་འདྲ་བོ་ཡིན། ད་དེ་འདྲའི་ཨ་ནི་ཉམས་ལེན་བྱས་ནས་མཐར་རྣམ་མཁྱེན་རྒྱལ་བའི་སངས་རྒྱས་གོ་འཕང་ཐོབ་ཡ་འདུག་མཐར་གཏུགས་ན་ད་དོན་དག་འདི་རེད། བཤད་སྟངས་དེ་ད་དགེ་ལུགས་མ་གཏོགས་ཅི། དཔེར་ན་མི་གཅིག་ཕར་འགྲོ་གི་ཡོད་ན། མོ་ཊ་ནང་ལ་འགྲོ་ན་འདྲ། སའི་ཀལ་སྒང་ལ་འགྲོ་ན་རྐང་ཐང་སླེབས་ས་གཅིག་སླེབས་ཀྱི་རེད་བ། ཁོ་འགྲོ་སྟངས་མི་འདྲ་མང་པོ་ཡོང་གི་འདུག་བ། Yeah. ད་འདི་ནས་ཀྱི། ད་འཛམ་གླིང་གི་ཆེ་བ། འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན། བསྟན་པའི་བ་དན་འགྲོ་ན་ལྷང་ངེ་བ། ཀླུ་སྒྲུབ་ཐོགས་མེད་ཉིད་ནས་རིམ་བཞིན་བརྒྱུད། ལེགས་བརྒྱུད་བྱང་ཆུབ་ལམ་གྱི་རིམ་པ་ནི། ད་དེ་འཛམ་གླིང་གི་ཆེ་བ་རེད་ཟེར་བ། ད་དེ་འཛམ་གླིང་གི་ཆེ་བ། ད་འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན། འཛམ་བུ་གླིང་ནས་ཀྱི་མི་དཔེ་མི་སྲིད་མཁས་པའི་དབང་པོ་བསམ་གྱིས་མི་ཁྱབ་པ་བྱུང་བ་རེད། ཡིན་ན་ཡང་། ཨ་ནི་དཔེ་ཀླུ་སྒྲུབ་དང་ཐོགས་མེད་གཉིས་ནང་བཞིན་གྱི་ད་འཛམ་བུ་གླིང་ནས་སྐད་གྲགས་ཆེན་མོ། འདི་སྐད་གྲགས་ཆེན་མོ་དེ་ཅིག་ཚན་རིག་མཁས་པ། དེ་འདྲས་ཀྱི་ཅིག་ཚན་རིག་མཁས་པ་དང་དེ་དཔལ་འབྱོར་དང་དེ་འདྲའི་འོག་ནས་སྐད་གྲགས་སྐད་ཆགས་མ་རེད། རྗེ་བཙུན་བྱམས་པ་མགོན་པོ་དེ་གི་འཕགས་པ་ཐོགས་མེད། འཕགས་པ་ཐོགས་མེད་དེ་གི་ཨ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་ཡ། བདེ་བ་སྒྲུབ་ཡ། མཐར་དེ་འདྲས་ཀྱི་ཉམས་ལེན་བྱེད་པ་དང་མཐར་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་གི་ཨ་ནི་བྱམས་ཆོས་སྡེ་ལྔ་ལ་སོགས་པ་རྩོམ། དེ་འདྲའི་རྩོམ་པ་ལ་བརྟེན་ནས་ཨ་ནི་བསམ་གྱིས་མི་ཁྱབ་པའི་མཁས་པའི་དབང་པོ་གཙུག་གི་རྒྱན་རེད། ཨ་ནི་མགོན་པོ་ཀླུ་སྒྲུབ་ཡང་ཨ་ནི་དཔེ་ཤེར་ཕྱིན་མདོ་ཡི་དགོངས་པ་འགྲེལ་ནས་ཨ་ནི་ཟབ་མོ་ལྟ་བརྒྱུད་ཀྱི་རིམ་པ་མར་བཤད་ནས་ཨ་ནི་རིགས་ཚོགས་དྲུག་ལ་སོགས་པའི་དེ་འདྲའི་གཞུང་མང་པོ་རྩོམ་ནས་དེ་འདྲའི་གཞུང་འདི་ཚོ་ལ་མར་གཟིགས་ཡོང་དུས་ག་ལ་ཨ་ནི་དཔེ་སེམས་ལ་སྤྲོ་སྣང་དང་དགའ་སྣང་དེ་འདྲའི་གི་རྐྱེན་པས་ཨ་ནི་འཛམ་གླིང་གཙུག་གི་རྒྱན་དེ་འདྲའི་ཆགས་པ་མ་གཏོགས་ཅིག་ཁོམ་པ་གཉིས་ཨ་ནི་ཅིག་རྒྱ་གར་རེད། མི་རྒྱལ་པོའི་བུ་རེད། ཨ་ནི་འདི་འདི་བུ་རེད། འདི་མཁས་པ་རེད། ཁ་ཚ་འདི་དཔལ་འབྱོར་ཆེན་མོ་རེད། འདི་འདྲའི་རྫིག་པོ་འདི་འདྲའི་རྩ་བ་ཉིད་ནས་མ་རེད། ད་དེང་སང་འདྲ་བོ་མཇལ་ཡོད་པ་ཡིན་ན། ཨ་ནི་མགོན་པོ་ཀླུ་སྒྲུབ་དང་དགེ་ཕྲུག་12་ལ་སོགས་པ་རྒྱ་གར་རེད་བ། ད་རྒྱ་གར་མི་དེ་ནག་པོ་བྱས་ཨ་ནི་གདོང་པ་ལ་སྤུ་མང་པོ་སྐྱེས་ནས་ད་དེ་འདྲའི་ཞིག་མ་གཏོགས་ད་མཇལ་ཁག་པོ་རེད། རྒན་གོག་ཅིག་མི་ཕར་ཚུར་ཡིད་སྤྲོ་ཡ་དང་སེམས་དགའ་སྣང་སྐྱེ་ཅིག་ཡོང་ཡ་ཡོད་མ་རེད། ད་ཁོ་རང་གི་ཐུགས་རྒྱུད་ཡོན་ཏན་དེ་ད་སུ་གང་དང་བསམ་གྱིས་མི་ཁྱབ་པའི་ས་བཅུ་དཔེར་ན་ལམ་ལྔ་དེ་འདྲས་ཀྱི་རྒྱུད་ལ་ལྡན་པའི་གང་ཟག་ཆགས་བསྡད་རེད། ད་དེང་སང་ང་ཚོ་སྤྱི་བཏང་སྤྱི་ཚོགས་ནང་ལ་ཆོས་ལྡན་པ་ཅིག་ཕར་ཕྱོགས་ཀྱི་མི་རྫིག་པོ་དང་དེ་འདྲ་ཡིན་ན་ཨའོ་མཇལ་སྤྲོ་བོ་འདུག་དད་པ་ཆེ་མདོག་ཁ་བོ། མི་ཕ་གི་གི་ཅིག་ཏོག་ཙམ་མདོག་སྐྱོ་བོ་འདྲ་བོ་ཉམ་ཆུང་དེ་འདྲ་ཡིན་ན་ཨ་འདི་ལ་ཨ་འདི་ག་འདྲ་ཡིན་ན་ཨ་འདི་ཆོས་ཨ་ཡོད་ན་ད་འདི་དུ་ནོར་བ་རེད་ཟེར་བ། དངོས་གནས་དྲང་གནས་དངོས་གནས་བྱས་ན་གལ་ཆེ་ཆུང་བླ་མ་རྩ་ཆེ་དང་མ་ཆེ་ཟེར་གྱི་ན་ཁོ་རང་གི་ཅིག་ནམ་རྒྱུན་ནས་ཀྱི་ཅིག་སྤྱོད་ལམ་ཀུན་སྤྱོད། ཨ་ནི་ཅིག་ཉམས་བཞེས་གནང་ཡ། ད་དེང་སང་འཛམ་བུ་གླིང་ནང་ལ་ཅིག་པ་ཞིབ་འཇུག་བྱེད་ཡ་གཙོ་བོ་དེ་གསུང་རེད་འདུག་གསུང་ལ་ཞིབ་འཇུག་བྱེད། གསུང་དེ་ག་འདྲ་ཡག་པོ་འདུག་དེ་ནས་ཀྱི་ཨ་ནི་བླ་མ་དེ་གི་བླ་མ་དང་མི་སྐད་གྲགས་ཆེན་པོ་རྣམ་ཐར་ག་འདྲ་འདུག་ཁོ་བྱུང་དེ་འདྲས་བྱེད་པ་བྱས་ན་འགྲོ་བ་མ་འདི་ཕར་མདོག་ལྟ་བུ་བལྟས་ནས་ཨ་ནི་འདི་འདྲས་བྱས་ན་ཏོག་ཙམ་ཏག་ཏག་བསྡད་དགོས་མ་རེད། དཔེར་ན་རྫ་དཔལ་སྤྲུལ། རྙིང་མ་གི་བླ་མ་བསམ་གྱིས་མི་ཁྱབ་པ་རེད་འདུག་ཨ་ནི་ཁོང་མར་ཁམས་ནས་ཕེབས་ཡོང་དུས་ག་ལ་ཨ་ནི་འདི་རྒྱབ་ལོགས་ལ་ཤིང་འདི་འདྲ་ཁུར་བ་ཞིག་ཁུར་བ། འོ་འདི་འདྲའི་མར་ཕེབས་ཡོང་དུས་ཨ་ནི་མི་གང་གིས་ཁོང་ལ་ཅིག་ད་འདི་སྤྲང་པོ་འདྲ་བོ་ཞིག་སྣང་བ་འདྲ་བོ་ཟེར་བ་མ་གཏོགས་ཅིག་འདི་འདྲའི་མཐོང་སྣང་བྱུང་འདུག་ཁོ་རང་གི་ཐུགས་རྒྱུད་ཡོན་ཏན་བསམ་གྱིས་མི་ཁྱབ་པ་བྱུང་འདུག་རྫ་དཔལ་སྤྲུལ། ད་ལྟ་ང་ཚོ་སྤྱོད་འཇུག་གི་བརྒྱུད་པ་འདི་ལ་སྟོད་རྒྱུད་དང་སྨད་རྒྱུད་གཉིས་ཀའི་ནང་སྨད་རྒྱུད་དེ་རྫ་དཔལ་སྤྲུལ་གྱི་བརྒྱུད་པ་རེད་བ། སྤྱོད་འཇུག་དེ། ད་སྟོད་རྒྱུད་ཟེར་གྱི་འདུག་ང་རང་ཚོ་ད་ལྟ་གདན་ས་གསུམ་དང་དེ་འདྲའི་གི་སྤྱོད་འཇུག་བརྒྱུད་པ་ཞིག་འདུག་འོ་དེ་འདྲའི་གསུངས་དང་ཡང་། འོ་ལགས་སོ། བྱས་པ་ཡིན་ཙང་ཨ་ནི་འཕགས་པ་ཐོགས་མེད་དང་མགོན་པོ་ཀླུ་སྒྲུབ་གཉིས་དམིགས་བསལ་གྱི་རྗེ་རིན་པོ་ཆེ་གི་བསྟོད་བསྔགས་ཡ་གི་སྒང་དེ་ལ་ཨ་ནི་ཅིག་ཐོགས་མེད་ཀླུ་སྒྲུབ་གཉིས་ནི་ས་གསུམ་ན། ཡོངས་སུ་གྲགས་པའི་ཞབས་ལ་བཀུར། དམིགས་བསལ་བསྟོད་པ་མཆོད་པ་བརྗོད་སོང་ཨ། ད་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་དེ། ཨ་ནི་རྒྱ་གར་ནང་ལ་ཅིག་ཐེག་པ་ཆེན་པོའི་བསྟན་པ་ཉམས་ནས། ཨ་ནི་ཕྱིས་སུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མ་ལུང་བསྟན་རྒྱུ་མ་འོངས་པ་ལ་ཨ་ནི་ངའི་བསྟན་པ་སྲུང་མཁན་འདི་འདྲས་ཅིག་ཀླུ་སྒྲུབ་དང་ཐོགས་མེད་ཕེབས་ཀྱི་རེད། ལུང་གིས་ཟིན་པར་ཆགས་བསྡད་པ་རེད། ད་དེ་ཡང་མ་ཟད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་གསུངས་ནས་ད་འདི་ལ་ཨ་ནི་དྲང་ངེས་འབྱེད་མཁན་མཆོག་ཏུ་གྱུར་པ་ད་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱིས་དྲང་ངེས་མཛད་པ་མ་གཏོགས་གཞན་རྒྱ་གར་ནང་ལ་དེ་འདྲའི་བསམ་གྱིས་མི་ཁྱབ་པའི་མཁས་པའི་དབང་པོ་བྱུང་བ་རེད། ཡིན་ནའི་དྲང་ངེས་མཛད་མཁན་དེ་རྣམ་པ་གཉིས་ཆགས་བསྡད་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཨ་ནི་འདི་དྲང་དོན་དང་འདི་ངེས་དོན་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཡོད་པ་ཡང་གསུངས་ཡོད་རེད། བདག་མེད་པ་ཡང་གསུངས་ཡོད་རེད། ད་དོགས་པ་ཟ་གི་རེད་བ་མི་འདི་འདྲས། སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཡོད་གསུངས་ཤག་བདག་མེད་གསུངས་ཤག་འདི་ག་འདྲས་ཡིན་ན་དོགས་པ་ཟ་དུས་ག་ལ། ད་ཀླུ་སྒྲུབ་ཐོགས་མེད་གཉིས་ཀྱིས་དྲང་ངེས་བྱས་ནས་འདི་དྲང་དོན་རེད་ད། འདི་ངེས་དོན་རེད། ངེས་དོན་ཟེར་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བས། བུམ་པ་མི་རྟག་པ་གསུངས་པ་ཡིན་ན། དེ་འདྲའི་མདོ་དེ་ཨ་ནི་འདས་ཟིན་ལ་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བ་ཡིན་ཙང་ཨ་ནི་ངེས་དོན་ཡིན། སངས་རྒྱས་བཅོམ་ལྡན་འདས་གསུངས་པ་ནང་བཞིན་གྱི་དོན་ལ་བུམ་པ་མི་རྟག་པ་གནས་ཀྱི་འདུག་ཨ། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་གསུངས་པ་ཡིན་ན། སྟོང་པ་ཉིད་གསུངས་པ་ནང་བཞིན་གྱི་དོན་ལ་གནས་ཀྱི་ཡོད་ན་ཁོ་ཨ་ནི་ཁོ་ཚོ་ངེས་དོན་མདོ་རེད། ད་དྲང་དོན་ཟེར་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་བྱས། དོན་ལ་མེད་པ་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་གསུངས་པ་རེད་བ། སངས་རྒྱས་བཅོམ་ལྡན་གསུང་ཡང་བདག་གསུངས་པ་རེད། བདག་ཡོད་གསུངས་པ་རེད། ཡིན་ནའི་དོན་ལ་ ཁོ་བདག་ཡོད་མ་རེད། ཆོས་ཐམས་ཅད་བདག་མེད་རེད་བ། ད་འདི་ལ་ཨ་ནི་དྲང་དོན་བྱེད་དགོས་རེད། ད་འདི་དྲང་དོན་བྱེད་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཡོད་གསུང་ཡ་དེ། དེ་འདྲའི་ལ་དགོངས་ནས་ཨ་ནི་བདག་གསུངས་པ་མ་གཏོགས་ཅི། དོན་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ལ་ཨ་ནི་ག་རེ་བདག་ཡོད་པ་དེ་བཞེད་ཀྱི་ཡོད་ཟེར་ན་བཞེད་ཀྱི་མ་རེད། དྲང་དོན། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་མཚམས་མཚམས་ཨ་ནི་འཁོར་བ་ཟེར་མཁན་སྤང་དགོས་རེད། འཁོར་བ་ཟེར་མཁན་སྡུག་བསྔལ་གྱི་རང་བཞིན་རེད་གསུངས་ཡོད་རེད་ཡ། ཡང་སྐབས་འགའ་བ་བྱང་ཆུབ་སེམས་དཔའ་དེ་ཚོ་གིས་འཁོར་བ་ལ་སྐྱེ་བ་ལེན་དགོས་ད། ད་ལྟ་ང་ཚོ་མངོན་རྟོགས་རྒྱན་སྐབས་གཉིས་པའི་ནང་ལ་ཨ་ནི་འཁོར་བ་ལ་སྐྱེ་བ་ལེན་པའི་རྒྱུ་བརྒྱད་གསུངས་ཡོད་རེད། བྱང་ཆུབ་སེམས་དཔའ་དེ་ཚོ། བྱང་ཆུབ་སེམས་དཔའ་འཁོར་བ་ལ་སྐྱེ་བ་ལེན་པའི་རྒྱུ་བརྒྱད་ཚང་མ་དགེ་བ་ཤེས་བྱེད་རེད། འདི་ནང་དུ་ད་ཉོན་མོངས་ཅན་ཡོད་མ་རེད། ད་མཚམས་མཚམས་འཁོར་བ་ལ་སྐྱེ་བ་ལེན་རྒྱུ་མ་རེད། འཁོར་བ་ཟེར་མཁན་སྡུག་བསྔལ་གྱི་རང་བཞིན་རེད། འཁོར་བ་སྤང་གི་རེད་གསུངས། ཡང་ཡང་ཅིག་སེམས་ཅན་གྱི་གཞན་དོན་ཆེད་དུ་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་འཁོར་བ་སྐྱེ་བ་ལེན་གྱི་རེད། ཡང་འདི་གཉིས་འདུག་ལྟ་དུས་ག་ལ་འགལ་འདུ་ཆགས་ཀྱི་འདུག་ཨ། ཡང་འདི་ལ་ཨ་ནི་དགོངས་པ་འགྲེལ་ཡོང་བ་ཟེར། ཡང་བྱང་ཆུབ་སེམས་དཔའ་བྱང་ཆུབ་བཅོམ་ལྡན་འདས་ཀྱིས་ཨ་ནི་སྤྱིར་བཏང་མི་བསད་རྒྱུ་མ་རེད་ད། རྩ་བ་ཉིད་མི་བསད་རྒྱུ་མ་རེད། མི་ལ་འཁྲུག་པ་རྒྱག་རྒྱུ་མ་རེད། ད་སེམས་ཅན་གཞན་གྱི་དོན་དུ་ཡང་བྱང་ཆུབ་སེམས་དང་སྙིང་རྗེའི་དབང་གིས་ཅིག་བསད་ན་དེ་ཙམ་གྱི་སྡིག་པ་ཡོད་མ་རེད་དེ་འདྲ་གསུངས་འདུག་ཨ། སྐབས་སྐབས་ལ་རོ། དཔེར་ན་མི་50 མི་20 30་འདྲ་བོ་ཅིག་ད་ཕ་གི་མཚོ་དཀྱིལ་ལ་འགྲོ་ནས་གྲུ་གཟིངས་འཕྲོ་བརླག་ཤོར་ནས་ད་ཅིག་ཉེན་ཁ་ཚ་བོ་ཡོད་པ་ཡིན་ན། ཉེན་ཁ་ཚ་བོ་འདི་འདྲ་ཡོང་བ་ན། ད་འདི་འདྲ་ཡོང་གི་རེད། མི་གཅིག་གིས་ཨ་ནི་གཅིག་པ་མི་20 30་པ་བསད་ཡག་གོ་ཁོ་མེ་མདའ་བརྒྱབ་ནས་འདི་འདྲ་བྱེད་དགོས་ཡིན་ན། ལྕགས་སྲེག་འོ་དེ་མི་དེ་བསད་བཞག་ན་བྱང་ཆུབ་སེམས་དཔའ་དེ་གིས་ཨ་ནི་ཁོ་ལ་དེ་ཙམ་སྡིག་པ་ཡོད་རེད་ཟེར་ན། དེ་ཙམ་སྡིག་པ་ཡོད་མ་རེད་གསུངས་ཡོད། སྐབས་འགའ་གསུངས་ཡོད་རེད། གང་ཡིན་ཟེར་ན། ཁོ་སྙིང་རྗེ་དང་བྱང་ཆུབ་སེམས་དང་སྙིང་རྗེའི་དབང་གིས་ཕར་ཕྱོགས་མི་20་བསྐྱབ་པའི་ཆེད་དུ་ཁོ་འདི་འདྲ་གི་མི་ད་ལྟ་བསད་མཁན་མི་དེ་ཁོ་བསད་པ་རེད་བ། མི་གཅིག་གི་དོན་མི་20་དོན་དག་ལ་མི་གཅིག་གི་སྲོག་བཏང་ན་དེ་ཙམ་གྱི་ཉེས་པ་ཆུང་བ་སྡིག་པ་མེད་པ་ཡིན་ཙང་བྱང་ཆུབ་སེམས་དཔའི་ད་སྤྱོད་པ་རེད་ཟེར་འདུག་གང་ང་། འོ་འདི་བྱས། ད་འདི་ནས་ཀྱི། འཛམ་གླིང་མཁས་པ་ཡོངས་ཀྱི་གཙུག་རྒྱན་གྱི། སྙན་པའི་བ་དན་འགྲོ་ན་ལྷང་ངེ་བ། སྙན་པ་ཟེར་ནས་སྐད་གྲགས། འཛམ་བུ་གླིང་ནང་ནས་ད། ཀླུ་སྒྲུབ་ཐོགས་མེད་དང་འཕགས་པ་ཐོགས་མེད་དང་ཀླུ་སྒྲུབ་གཉིས་ལ་ད་དེ་འདྲས་ཀྱི་ཅིག་རྟོགས་པའི་ཡོན་ཏན། ཨ་ནི་གསུང་འདི་འདྲས་ཀྱི་ཡ་མཚན་པོ་འདི་འདྲས་ཀྱི་ད་དཔེ་ཆ་མང་པོ་ཞིག་མ་འགྲོ་བ་སེམས་ཅན་གྱི་དོན་དུ་རྩོམ་པ་ཡོང་བ་ཙང་ཨ་ནི་སྙན་བ་དན། བ་དན་ཟེར་ན་ང་ཚོ་ནམ་རྒྱུན་དར་ཆ་རེད་བ། དར་ཆ་འགྲོ་ན་ལྷང་ངེ་བ་དན་ཟེར་གྱི་ད། དེ་ཐོག་ཁ་སྒང་ལ་དར་ཆ་དེ་འདྲས་བཙུགས་ཨ་ནི་དཔེ་ཕར་གཡུག་བསྡད་ཀྱི་རེད། ཁོ་ད་འགྲོ་བ་འགྲོ་བྱས་དེ་འདྲས་ལྷང་ངེ་བ་དེ་འདྲས་ཀྱི་དཔེ་ཅིག་ད་སྐད་གྲགས་ཆེན་མོ་ཡོད་རེད་ཟེར་བ། ཀླུ་སྒྲུབ་ཐོགས་མེད་གཉིས་ལ་རིམ་བཞིན་དུ། ལེགས་བརྒྱུད་བྱང་ཆུབ་ལམ་གྱི་རིམ་པ་ནི། ད་དེ་ད་ཅི་མན་ངག་ཅིག་མར་ཞུས་ཡིན་པ། ནམ་རྒྱུན་ང་ཚོ་མན་ངག་ཟེར་དུས་སྒང་ལ། གཅིག་ནས་གཅིག་ནས་བརྒྱུད་ནས་མར་ཅིག་ཁ་ནས་མར་ཅིག་བཤད་ཅིག་དགོས་ཟེར། སྔོན་མ་བླ་མ་དེ་འདྲ་གསུངས་འདུག་ཨ། ཅིག་ཊེབ་འདི་ག་ཉན་དེ་འདྲའི་གི་དྲ་རྒྱ་ཐོག་ནས་མར་ཉན་ན་འདིར་མན་ངག་དེ་བྱིན་རླབས་འཇུག་གི་མ་རེད། དེ་འདྲ་གསུངས་འདུག་ཨ། དེ་འདྲའི་མན་ངག་མན་ངག་ཟེར་ནས་ད་འདུག་སེ་མར་བརྒྱུད་ནས་ཡོང་གི་འདུག་ཨ། སངས་རྒྱས་བཅོམ་ལྡན་འདས་བྱས་དཔེར་ན་རྒྱ་ཆེན་སྤྱོད་བརྒྱུད་བྱས་ཨ་ནི་ཟབ་མོ་ལྟ་བརྒྱུད། རྒྱ་ཆེན་སྤྱོད་བརྒྱུད་ཡིན་ན་སངས་རྒྱས་བཅོམ་ལྡན་འདས་ནས་མར་བྱས་ཨ་ནི་བྱམས་པ་མགོན་པོ་བྱས་དེ་ནས་འཕགས་པ་ཐོགས་མེད་བྱས་ད་དེ་ནས་མར་བརྒྱུད་ནས་ཨ་ནི་ག་རེ། འོ་ལགས་སོ། འཕགས་པ་ཁ་ཅིག་སློབ་དཔོན་སེང་གེ་བཟང་པོ་དང་ད་མང་པོ་ཡོད་རེད། ད་དེ་ནས་ཀྱི་ཉེ་བ་དང་ཨ་ནི་སློབ་མ་གསེར་གླིང་པ། གསེར་གླིང་པ་ནས་ཨ་ནི་ཇོ་བོ་རྗེ། ཇོ་བོ་རྗེ་ནས་ཀྱི་ཨ་ནི་དཔེ་འབྲོམ་སྟོན་པ་བྱས། འབྲོམ་སྟོན་པ་ནས་མར་བརྒྱུད་ནས་ཨ་ནི་ད་རྒྱ་ཆེན་སྤྱོད་བརྒྱུད་ཀྱི་དེ་འདྲ་ཡོང་འདུག་ཨ། ཟབ་མོ་ལྟ་བརྒྱུད་ཡིན་ན་རྗེ་བཙུན་བྱམས་པ་མགོན་སངས་རྒྱས་བཅོམ་ལྡན་འདས་ནས་ཨ་ནི་རྗེ་བཙུན་འཇམ་པའི་དབྱངས་བྱས། ཨ་ནི་དེ་ནས་མགོན་པོ་ཀླུ་སྒྲུབ་བྱས། ཨ་ནི་ཟླ་བ་གྲགས་པ་བྱས། རིག་པའི་ཁུ་བྱུག་རིག་པའི་ཁུ་བྱུག་ཆེ་ཆུང་གཉིས་བྱས། ཨ་ནི་དེ་ནས་མར་བླ་མ་གསེར་གླིང་པ་བརྒྱུད་ནས་མར་ཡོང་འདུག་ཨ། ད་ད་ལྟ་ཟབ་མོ་ལྟ་བརྒྱུད་བྱས། ད་རླབས་ཆེན་སྤྱོད་བརྒྱུད་ཟེར་མཁན་དེ། རླབས་ཆེན་སྤྱོད་བརྒྱུད་ཟེར་མཁན་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་བྱས། དེ་ནས་ཀྱི་རྗེ་བཙུན་འཇམ་པའི་དབྱངས་བྱས། ཨ་ནི་འཇམ་པའི་དབྱངས་ནས་གཞི་ནས་ཀ་ཞི་བ་ལྷ། ཞི་ལྷ་ད་ལྟ་སྤྱོད་འཇུག་གི་བརྒྱུད་པ་རེད་བ། འོ་དེ་འདྲས་ཀྱི་གདམས་ངག་རིམ་པ་བཞིན་མར་བརྒྱུད་ནས་ཡོང་བ་དེ་ལ་ཨ་ནི་དེ་བྱིན་རླབས་ཆེན་པོ་སོ་སོ་ཉམས་ལེན་བྱས་པ་ཡིན་ན་བྱིན་རླབས་འཇུག་ཡག་གི་དེ་འདྲས་ཀྱི་ཁྱད་པར་ཆེན་པོ་ཡོད་རེད། ད་ལེགས་བརྒྱུད་བྱང་ཆུབ་ལམ་གྱི་རིམ་པ་ནི། ད་བྱང་ཆུབ་ཀྱི་ལམ་གྱི་རིམ་པ་འདི་ཟེར་མཁན་ལམ་ཟེར་མཁན་དེ་ང་རང་ཚོ་ནམ་རྒྱུན་ལམ་མཚན་ཉིད་པ་ལ་གོ་ཡ་ཡོད་ས་མ་རེད། ལས་དང་པོ་བ་གི་ལམ་རིམ་གྱི་ཉམས་ལེན་བྱས་ནས་ལས་དང་པོ་ཁོའི་རྒྱུད་ལ་ད་དགེ་རྩ་ག་འདྲའི་འདྲ་བོ་ཞིག་བསགས་པ་ན་དེ་འདྲའི་གི་ཨ་ནི་དཔེ་ལམ་ཟེར་ན་ཁོ་ལ་ལམ་གྱི་མིང་བཏགས་པ་མ་གཏོགས་ཅི་ལམ་མཚན་ཉིད་པ་དེ་ཅི་ད་ཆགས་ཀྱི་མ་རེད་ཟེར་བ། ལམ་མཚན་ཉིད་པ་ཆགས་པ་ཡིན་ན་ཨ་ནི་དཔེ་ཚོགས་ལམ་ནས་ཆགས། ཐེག་པ་ཆེན་པོའི་ལམ་ཡིན་ན་ཚོགས་ལམ་ནས་ཆགས་དགོས་རེད་བ། ད་འདིའི་སྔོན་དེ་ལ་དེ་འདྲའི་གི་ཉམས་ལེན་གྱི་རིམ་པ། དེ་འདྲའི་གི་ད་ཁོ་ཐོག་མ་ནས་ད་དེ་འདྲའི་ཀུན་སློང་འཁྱེར་ཡ་དང་ལམ་གྱི་རིམ་པའི་གི་ཨ་ནི་ཅིག་དགེ་བ་འདྲ་བ་ག་ཚོད་ཅིག་དེ་འདྲའི་ཡོད་ན་དེ་ནས་མར་འགོ་བཙུགས་ཡ་རིམ་པ་དེ་རེད། ཨ་ནི། སྐྱེ་དགུའི་དོན་འདོད། སྐྱེ་དགུའི་དོན་འདོད་མ་ལུས་རེ་བའི་མ་ལུས་སྐོང་ཟེར་བ། སྐྱེ་དགུའི་དོན་འདོད་མ་ལུས་སྐོང་ཡས་ན་ད་འདི་དཔེ་མི་སྲིད་གལ་ཆེན་པོ་རེད། བྱང་ཆུབ་ལམ་གྱི་རིམ་པ་དེ་གའི་དེ་ནས་མར་ཅིག་སྐྱེས་བུ་འདོད་དོན་སྐོང་ཡ་དེ་ལ་ཨ་ནི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ། སྐྱེས་བུ་འབྲིང་གི་ལམ་གྱི་རིམ་པ། ཨ་ནི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ། རིམ་པ་གསུམ་མར་བཤད་ཀྱི་འདུག་ཨ། ད་ལམ་རིམ་ཆེན་མོའི་སྐབས་སུ་སྐྱེས་བུ་ཆེ་འབྲིང་ཆུང་གསུམ་གང་གི་ཐུན་མོང་མ་ཡིན་པའི་ཐུན་མོང་བའི་ལམ་གྱི་རིམ་པ་མར་གསུངས་ཡོད་རེད། སངས་རྒྱས་གོ་འཕང་ཐོབ་པ་ལ། སངས་རྒྱས་གོ་འཕང་ཐོབ་པ་ལ་ ཨ་ནི་སྐྱེས་བུ་ཆུང་ངུ་གི་ཐུན་མོང་བའི་ལམ་གྱི་རིམ་པ་ཡང་སོ་སོའི་རྒྱུད་ལ་ཉམས་ལེན་བྱེད་དགོས་རེད། སྐྱེས་བུ་འབྲིང་དང་ཐུན་མོང་བའི་ཐུན་མོང་དང་ཐུན་མོང་ལམ་གྱི་རིམ་པ་དེ་ཡང་བྱང་ཆུབ་སེམས་དཔའ་འདི་འདྲས་ཀྱི་ལམ་རིམ་གྱི་ཉམས་ལེན་བྱེད་དགོས་རེད། འདི་མ་བྱས་ན་ཨ་ནི་ཡ་གི་སངས་རྒྱས་གོ་འཕང་ཐོབ་ཡ་རྩ་བ་ཉིད་ནས་ཡོད་མ་རེད། འོ་འདི་གསུངས་འདུག་དེ་སྐྱེ་དགུའི་འདོད་དོན་མ་ལུས་སྐོང་བས་ན། ད་ད་ལྟ་ལམ་རིམ་དེ་གི་ཨ་ནི་སྐྱེས་བུ་གང་འདྲ་ཡིན་ན་འདོད་དོན་པ་ཁོའི་དོན་དག་པ་སྐོང་ཐུབ་གྲུབ་ཐུབ་ཀྱི་རེད། ད་སྐྱེས་བུ་ཆུང་ངུ། སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་སྐྱེས་བུ་ཆུང་ངུ་ཆུང་ངུ་ཟེར་མཁན་དེ་ཨ་ནི་ཅིག་ངན་སོང་གི་སྡུག་བསྔལ་ལ་ཕར་ཅིག་སྐྲག་ནས། ད་དམྱལ་བ་ཡི་དྭགས་དུད་འགྲོ་སྡུག་བསྔལ་ལ་ཕར་སྐྲག་ནས་ཨའོ་ད་འདི་འདྲའི་འདྲ་སྐྱེས་ན་དཔེ་མི་སྲིད་པའི་ད་དཀའ་ངལ་རེད། ད་འདི་ལས་ལྡོག་ནས་ལྷ་མིའི་གོ་འཕང་ལྷ་དང་མིའི་གོ་འཕང་འདྲ་བོ་ཞིག་ཐོབ་པ་ཡིན་ན་ཨ་ནི་ང་རང་ཅིག་ཚེ་འདི་ལ་བའི་ཆོས་བྱེད་པ་བྱས་ནས་ཨ་ནི་ཅིག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདྲ་བོ་སྲུང་། ཨ་ནི་ཅིག་ཕྱག་འཚལ་སྐོར་སྦྱོང་བྱས་ཨ་ནི་སྔགས་འདྲ་བོ་བསགས་ནས་དེ་འདྲས་ཅིག་བྱུང་ན་བསམ་ནས་དེ་འདྲའི་བསམ་པ་དེ་ཨ་ནི་སྐྱེས་བུ་ཆུང་ངུ་དང་སྐྱེས་བུ་ཆུང་ངུ་བའི་ལམ་རིམ་ད་རིམ་པ་འདྲ་ཆགས་དགོས་རེད། ད་སྐྱེས་བུ་འབྲིང་ཟེར་མཁན་དེ་ཨའོ་ད་ལྷ་མིའི་གོ་འཕང་ཐོབ་པ་ཙམ་གྱིས་རྩ་བ་ཉིད་ནས་ཕན་ཡ་མི་འདུག་གང་ཡིན་ཟེར་ན་ད་ལྷ་མིའི་གོ་འཕང་ཐོབ་ནས་དཔེ་དེ་མིའི་སྐྱེ་བ་འདྲ་བོ་བླངས་པ་ཡིན་ན་ད་ལོ་དཔེ་ཅིག་70 80འགྲོ་བདེ་མདོག་ཁ་པོ་རེད། འདི་ནས་ཀྱི་སྐྱེ་བ་སྔ་མའི་ལས་ཀྱི་ག་འདྲ་ག་ཕར་ནས་ཡང་བསྐྱར་ཕར་དམྱལ་བ་ལ་སྐྱེ་སྡུག་བསྔལ་དཔག་ཏུ་མེད་པ་མྱོང་གི་རེད། དེ་ལས་ཨ་ནི་འཁོར་བའི་སྡུག་བསྔལ་དང་བཅས་པ་སྤང་དགོས་འདུག་བསམ་ནས་དེ་འདྲའི་བློ་སྐྱེ་བ་དེ་ལ་ཨ་ནི་སྐྱེས་བུ་འབྲིང་གི་ལམ་རིམ་བྱས། ད་འཁོར་བ་འདི་ལས་ཀྱི་ཅིག་ཐར་ན་རྩ་བ་ཉིད་ནས་ཕན་ཡ་མི་འདུག་འཁོར་བ་འདི་ལས་ཕན་ནས་སོ་སོ་དེ་སྡུག་བསྔལ་ཙམ་ཐར་བ་རེད། ཡིན་ན་ཡང་རང་ཉིད་ཀྱི་དོན་དག་ཡོངས་སུ་རྫོགས་མི་འདུག་རང་ཉིད་ལ་ད་ལྟ་ཅིག་འོ་ལགས་སོ་ག་རེ་སྐུ་བཞི་ཐོབ་རྒྱུ་རེད་ཤག་ཨ་ནི་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་ལོངས་སྐུ་ལ་སོགས་པ་ཐོབ་རྒྱུ་རེད་ཤག་དེ་ལས་ཨ་ནི་ཐེག་པ་ཆེན་པོའི་ལམ་ལ་ཞུགས་ན་ཨ་ནི་སེམས་ཅན་གྱི་གཞན་དོན་རྒྱ་ཆེན་པོ་མཛད་ཐུབ་ཀྱི་རེད། འོ་དེ་འདྲས་ཀྱི་བསམ་བློ་དེ་ལ་ཨ་ནི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ། ད་ང་རང་ཚོ་ད་ལྟ་ཚང་མ་ཨ་ནི་དཔེ་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་བསླབ་མཁན་ཞིག་རེད་བ། སྐལ་བ་བཟང་པོ་རེད། ཨ་ནི་དཔེ་བག་ཆགས་ཆེན་པོ་བཞག་གི་རེད། ཡིན་ནའི་དེ་འདྲའི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ལ་དེ་འདྲའི་སློབ་པ་ལ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་སློབ་ཁོས་ཉམས་ལེན་བྱེད་དགོས་རེད་ཟེར་བ། སྔོན་ལ་སྔོན་འགྲོ་འགྲོ་དགོས་རེད། སྔོན་ལ་འགྲོ་དགོས་ཡན་ལག་འགྲོ་དགོས་རེད། དེ་ཐོབ་པ་ལ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་འདི་འདྲ་ང་རང་ཚོ་ཉམས་ལེན་བྱས་ནས་སྔོན་ལ་འགྲོ་དགོས་རེད། འདི་གཉིས་སྔོན་ལ་མ་འགྲོ་བ་ཨ་ནི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ཆ་ཚང་བ་མཚན་ཉིད་ཚང་བ་ལམ་མཚན་ཉིད་ཚང་བ་ཡོད་ད་ཐོབ་ཡ་དཀའ་ལས་ཁག་པོ་རེད། ལམ་རིམ་ཆེན་མོ་ནང་ན་གསལ་ཞིང་གསལ་བ་གསུངས་ཡོད་རེད་ཟེར། དེ་བ་ཡིན་ཙང་ད་སྐྱེས་བུ་ཆུང་ངུ་ཟེར་དུས་བསམ་བློ་རྒྱ་ཆུང་ཆུང་འདྲ་བོ་བྱེད། འབྲིང་ཟེར་དུས་ལ་བསམ་པ་དེ་ལས་རྒྱ་ཆེ་བྱེད། ད་སྐྱེས་བུ་ཆེན་པོ་ཟེར་དུས་སྐབས་ལ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་དཔེ་བསམ་བློ་བཏང་མཁན་དེ་ལ་ཨ་ནི་སྐྱེས་བུ་ཆེན་པོ་གསུངས་འདུག་ད་ད་ལྟ་ལམ་རིམ་སྐབས་སུ་བཤད་ཡ་དེ་གསུམ་ཀའི་རྣམ་གཞག་བཤད་དགོས་རེད་ཟེར་བ། ཡིན་ནའི་ལམ་རིམ་སྐབས་སུ་སྐྱེས་བུ་ཆུང་ངུ་གི་ལམ་མཚན་ཉིད་པ་བཤད་དགོས་ཟེར་ན་འདི་བཤད་ཀྱི་མ་རེད། ལམ་མཚན་ཉིད་པ་བཤད་ན་འདིའི་ཆེད་དུ་བྱས་པའི་གདུལ་བྱ་དེ་ད་སྐྱེས་བུ་ཆུང་ངུ་ཅིག་ཡོད་དགོས་ཀྱི་རེད་བ། ལམ་རིམ་སྐབས་སུ་སྐྱེས་བུ་འབྲིང་དང་ཐུན་མོང་མ་ཡིན་པའི་ལམ་མཚན་ཉིད་པ་བཤད་དགོས་ཡོད་མ་རེད། ལམ་རིམ་སྐབས་སུ་གཙོ་བོ་འགྲོ་བ་ག་རེ་རེད། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་བཤད་དགོས་རེད། ཡིན་ནའི་སྐྱེས་བུ་ཆུང་ངུའི་ལམ་གྱི་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་སྐྱེ་བ་ལ་ཡང་ཨ་ནི་འདི་ཚོ་སྔོན་དུ་འགྲོ་དགོས་དེ་ང་ཚོ་ཡ་གི་ལམ་གྱི་བཤེས་གཉེན་དགེ་བའི་བསྟེན་ཚུལ་ན་འདི་ཚོ་གི་མ་ཚང་མ་སྐྱེས་བུ་ཆུང་ངུ་དང་འབྲིང་གི་ཐུན་མོང་བའི་ལམ་གྱི་རིམ་པ་བཤད་ཀྱི་འདུག་བྱས་པ་ཙང་། ད་ལྟ་ལམ་རིམ་ཆེན་པོ་ཆེད་དུ་བྱས་པའི་གདུལ་བྱ་ད་ང་རང་ཚོ་འདྲ་བོ་ཡིན་པ་ཡིན་ན་ཁོ་ཐེག་པ་ཆེན་པོ་ཆགས་འདུག་བ། ཐེག་པ་ཆེན་པོ་རེད་ཟེར་བ། ཐེག་པ་ཆེན་པོ་རེད། ཡིན་ནའི་ཁོའི་གི་ཐུན་མོང་བའི་ལམ་གྱི་རིམ་པ་བཤད་པ་མ་གཏོགས་ཅི་ཨ་ནི་སྐྱེས་བུ་ཆུང་ངུ་གི་ལམ་མཚན་ཉིད་པ་དང་སྐྱེས་བུ་འབྲིང་གི་ལམ་མཚན་ཉིད་པ་གཙོ་བོ་གསུང་གི་ཡོད་མ་རེད། So འོ་ལགས་སོ། ཨ་ནི་ད་དྲི་བ་ཡིན་ན་གནང་རོགས་ཞེས། Okay. ད་དགེ་བཤེས་ལགས་ད་ལྟ་ང་རང་ཚོ་བསླབ་ཚན་ནང་གསུམ་འགྲེལ་བཤད་དཔེ་ཡག་པོ་གནང་སོང་། ཐུགས་རྗེ་ཆེ། ད་ང་རང་ཚོ་འཁོར་བ་ཉེས་དམིགས་བསམ་བློ་བཏང་ན་ད་ང་རང་ཚོ་འཁོར་བ་སྤང་ཡག་གི་རེ་བ་འདི་འདྲའི་ད་འདུན་པ་ཡོང་གི་རེད། དེ་ནས་ག་ལེ་ག་ལེ་ངེས་འབྱུང་སྐྱེ་གི་རེད། ཡིན་ན་ཡང་ང་རང་ཚོ་མི་ཚེ་དེ་ནང་ལ་ང་རང་ཚོ་འཁོར་བ་བསྡད་བསྡད་པ་རེད། དེ་ནས་འཁོར་བ་མ་སྤངས་ཀྱི་བར་ལ་དེ་ཧ་ལམ་སྐྱེ་བ་ཁ་ཤས་འཁོར་བ་ནང་ལ་བསྡད་དགོས་རེད། རྒྱུན་རིང་པོ་བསྡད་དགོས་རེད། ཉེས་དམིགས་འདི་འདྲ་མཐོང་ནས་སེམས་ཤོར་ཡས་ཀྱི་ཉེན་ཁ་འདུག་ད་ཉེས་དམིགས་མང་པོ་བསམ་བློ་བཏང་བཏང་བཏང་སེམས་ཤོར་ཤོར་འགྲོ་གི་འདུག་ཡིན་ན་ཡང་རྒྱུན་རིང་པོ་བསྡད་དགོས་རེད། ལམ་སང་ངེས་འབྱུང་སྐྱེ་ཐུབ་ས་མ་རེད། དེ་འདི་ཏོག་ཙམ་དཀའ་ལས་ཁག་པོ་འདུག་ངེས་འབྱུང་སྐྱེ་ཡ་ཆེད་དུ་ཉེས་དམིགས་ལྟ་དགོས་རེད། འདི་དགེ་བ་རེད། ཡིན་ན་ཡང་སེམས་ཤོར་འགྲོ་གི་འདུག་དེ་ཐོག་ལ། དེ་རེད། འདི་རྩ་བ་ནས་ཐུབ་པ་ཡོད་མ་རེད་ཟེར་བ། འདི་དངོས་གནས་དྲང་གནས་དཀའ་ལས་ཁག་པོ་རེད། ད་ཆོས་ཟེར་མཁན་འདི་ལས་ཀ་མང་པོ་ཐོག་ནས་ཆོས་དེ་དཀའ་ལས་ཁག་ཤོས་བརྩི་དགོས་རེད་ཟེར་བ། སེམས་རྒྱུད་དུལ་དགོས་རེད་བ། སེམས་བཅོས་དགོས་རེད། སེམས་སྡུག་ག་གསུམ་ཡག་ག་ལ་བཅོས་དུས་ག་ལ་དཔེ་མི་སྲིད་དཀའ་ངལ་རེད། ད་དཔེ་བཞག་ད་སངས་རྒྱས་བཅོམ་ལྡན་འདས་བསྐལ་པ་གྲངས་མེད་གསུམ་ཚོགས་བསགས་རེད་བ། བསྐལ་པ་གྲངས་མེད་གསུམ་ཚོགས་བསགས། ད་དེ་དཔེ་མཚོན་རེད། སིམ་པལ་རེད་བ། ད་དེ་སྔོན་ལ་དགྲ་བཅོམ་པ་དེ་ཚོ་ག་ཚོད་ག་ཚོད་ཅིག་དཀའ་ལས་བརྒྱབ་ཡོད་མེད། དཔེར་ན། ཁ་ཚ་ད་དེ་རྗེ་བཙུན་མི་ལ་རས་པ། བླ་མ་མར་པས་ཀྱིས་ག་ཚོད་མྱངས་བཅུག་ཤག་ཁོ་རང་སྒྲིབ་པ་བྱང་ཡ་ཚོགས་བསགས་སྒྲིབ་པ་བྱང་ཡ་ཆེད་དུ། ཅེས་མི་ལྟ་དུས་ཀ་བླ་མ་མར་པས་ཀྱིས་ཁང་པ་བརྒྱབ་མར་བཤིག་བཅུག་ས་ཕར་གྱི་རྩེད་མོ་འདྲ་མཐོང་གི་རེད། ཡིན་ནའི་བླ་མ་མར་པས་ཁོ་རང་ཀུན་སློང་ལ་དངོས་གནས་དྲང་གནས་ཁོ་ཅིག་མ་འོངས་པ་ལ་ཁོའི་སྒྲིབ་པ་བྱང་ནས་སངས་རྒྱས་གོ་འཕང་ཐོབ་ཡ་གི་དགོངས་པ་བཞེས་དགོས་རེད། དེ་ག་ནང་བཞིན་གྱི་མི་ལ་རས་པ་ཡང་དེ་འདྲས་ཀྱི་ཐུགས་ལ་དགོངས་ནས་ད་ངའི་དགེ་རྒན་འདི་གི་དངོས་གནས་ཞལ་ལ་ཁ་ལ་ཉན་ནས་དེ་འདྲས་ཀྱི་ཅིག་མ་འོངས་པ་ལ་ཅིག་ཕན་ཡག་གི་ཀུན་སློང་ད་སྔ་མ་སྐྱེ་བ་སྔ་མ་དང་ལས་དང་འབྲེལ་བ་ཞུས་ཡོད་རྒྱུ་བ་མི་རེད་བ། འོ་དེ་འདྲས་ཀྱི་དགོངས་པ་བཞེས་ཀྱི་འདུག་ཨ་ཟེར་བ། ཁག་ཡོད་མ་རེད། ང་རང་ཚོ་འཁོར་བའི་ནང་ལ། ང་ཚོ་འཁོར་བ་ནང་ལ་ད་ཀུ་ཅོ་ཅུང་འདུག་སེ་མ་འདི་འདྲའི་སྒང་ལ་ཨ་ནི་ཅིག་འཁོར་བའི་སྡུག་བསྔལ་མ་ཅིག་སོ་སོ་ན་ཚ་དེ་འདྲ་ཡོང་དུས་སྒང་ལ་ད་འདི་སྐྱེ་བ་སྔ་མའི་ལས་དང་ག་དུས་ནས་འཁོར་བའི་སྡུག་བསྔལ་གས་དྲན་དགོས་མ་རེད། ལམ་སང་སྨྲེ་སྔགས་འགྲོ་བར་བསམ་ཚོ། སྨྲེ་སྔགས་འགྲོ་བ་རེད། ལམ་སང་བ་གི་ཅིག་འདི་ཚོ་སྒང་ག་ཅིག་ཕྱིའི་རྐྱེན་འདྲ་བོ་ནས་བཟོ་རྒྱ་འགྲོ་སྣང་ཁུག་འདུག་ཨ། ད་འདི་འདྲའི་སྒང་ལ་ན་དུས་སྒང་ལ་དངོས་གནས་དྲང་གནས་སྐྱེ་བ་སྔ་མ་དང་དེ་འདྲའི་བསམ་བློ་དང་ཕ་གི་ལ་དཔེ་འདྲ་བོ་ཞིག་བཞག་དེ་འདྲའི་བསམ་བློ་བཏང་ནས་བསམ་བློ་རྒྱ་ཆེན་མོ་མ་བཏང་ན་ཨ་ནི་གང་ཟག་ཅིག་ལ་མི་སེམས་ཟིན་གྱི་འདི་ཡག་ཏུ་ཡག་ཏུ་སེམས་ཤུགས་སྐྱེ་ཡོད་རེད། དེ་འདྲ་ཐུག་པ་རྩ་བ་ནས་མེད་ཟེར་རོ། ད་ད་ལྟ་ང་ཚོ་ན་ས་ལམ་སང་སྨན་ཁང་འགྲོ་ན་ཁུག་འདུག་ཨ། དེ་ཚོ་དེ་གནས་སྐབས་ཀྱི་ད་ཅིག་གནས་སྐབས་ཀྱི་བདེ་བ་རེད་ཟེར་བ། གནས་སྐབས་ཀྱི་བདེ་བ་འདྲ་བོ་ཞིག་ད་དངོས་གནས་དྲང་གནས་ང་ཚོ་གི་སྐྱོབ་བྱེད་མཁན་དེ་སོ་སོ་དེ་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ། ད་འདི་ཚོ་ལ་སྨན་ཁང་འགྲོ་ས་ཡོད་མ་རེད། དྲ་གྲགས་ཀྱི་ཕྱི་ཁ་ཧ་གོ་མ་རེད་རིགས་དེ། ད་དེ་སོ་སོ་སོ་པ་དགོངས་པ་བཞེས་ནས་འདི་ཚོ་པ་ཉིན་རེ་ཉིན་རེ་གི་འཚོ་བའི་ནང་ལ་ཉུང་བཏང་ཡག་དེ་དེ་འདྲའི་དགོངས་པ་བཞེས་ཡོང་མ་གཏོགས་ཅི། དེ་ཚོ་པས་ད་ད་ལྟ་དཔེ་ཆ་ནང་ལ་ད་ལམ་རིམ་ཆེན་པོ་ནང་ད་ད་སང་ཉིན་ནས་མ་ལེགས་རེད་དཔེ་བཞག་འདུག་ཨ། ཨ་ནི་དེ་དགེ་བའི་བཤེས་གཉེན་ལ་སྨན་པ་ལྟ་བུ། ཨ་ནི་གི་ཆོས་ལ་སྨན་ལྟ་བུ། ཨ་ནི་ཆོས་ཉན་མཁན་གང་ཟག་ལ་ནད་པ་ལྟ་བུ། ཁོ་ལ་ནད་པ་དཔེ་བཞག་འདུག་ཨ། ཁོ་ན་ཚ་འདྲ་བོ་མ་ར། ཡིན་ན་ཁོ་ནད་པ་ལྟ་བུ་དཔེ་བཞག་དགོས་ཟེར་ན། ད་སྐྱེ་བ་ཚེ་རབས་ནས་ཚེ་རབས་སུ་ཡང་མེད་པ་བཟོ་ཡ་དེ་ཁོའི་རྒྱུད་ལ་འདོད་ཆགས་ཁོང་ཁྲོ་ང་རྒྱལ་དེ་འདྲ་སྐྱེས་འདུག་ཨ། འོ་དེ་ཚོ་དེ་ལམ་སང་མར་ཞི་ཡ་དེ་ཤིན་ཏུ་ཁག་པོ་རེད། ཡིན་ནའི་ང་རང་ཚོ་དགའ་བ་སྒོམ། ཅིག་སེམས་པ་བཟང་པོ་བྱེད། ཨ་ནི་མཚམས་མཚམས་ཅིག་མི་ལ་ཕན་སེམས་ཐོགས་ཡ། འདི་ཚོ་བྱས་པ་ཡིན་ན་སེམས་དེ་ཡག་ཏུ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 ་འགྲོ་གི་རེད། དཔེར་ན་འདི་ཡོང་གི་འདུག་ང་ཚོ་སྔོན་མ་བོད་ནས་ཀྱི་ཕེབས་རྒྱུ་སྐུ་ཞབས་འདི་འདྲ་ཡོད་རེད། ང་ཚོ་གཅིག་པ། བོད་ནས་ཕེབས་ཡོང་དུས་ལ་དཔེ་མི་སྲིད་རླུང་ཚ་བོ། ཐུག་བྱས་ཙང་ཁོ་ཁོང་ཁྲོ་ཟ། གང་ཟག་འདི་ལ་ཁོ་ཚོ་ལ་རྩོད་པ་རྩོད་རྩོད་འདྲིས་ཏེ་གང་ཟག་འདི་ལ་ཁོ་ལ་ག་ཚོད་ལབ་ན་གི་ཁོང་ཁྲོ་ཟ་མི་ཆགས་ཡི་འདུག་ཨ། འོ་དེ་ཚོ་ག་གོམས་པའི་དབང་གིས་ཡོང་འདུག་ཨ། ད་ལྟ་དུས་རབས་21ནང་ལ་ཚན་རིག་པ་ཚོས་འཛམ་བུ་གླིང་ནས་ཀྱི་ཏིག་ད་ལོ་སྟོང་ཕྲག་མང་པོ་སྔོན་ལ་ཚན་རིག་པ་མཁས་པ་ཁོ་རང་ཚོ་གི་དེབ་ཉམས་ཞིབ་གནང་མཁན་མང་པོ་ཅིག་རོ། དེ་ཚོ་གང་ག་ད་ནང་པའི་གི་ཅིག་ལྟ་གྲུབ། ལྷག་པར་དུ་སེམས་ཁམས་རིག་པ། ད་དེ་ཚོ་གོང་ས་མཆོག་གིས་ཚན་རིག་དང་དཔེ་འབྲེལ་བ་གནང་ནས་དཔེ་འགྲེལ་བཤད་བསྐྱོན་ནས་ཀྱི་ད་དེབ་མང་པོ་ཚོ། ད་ཚན་རིག་པ་མང་པོ་ཅིག་ནང་པའི་གི་ད་ཅིག་སེམས་ཁམས་རིག་པའི་ཐོག་ལ་དཔེ་ཡིད་དབང་འཕྲོག་དགོས་ཡ་དེ་འདྲ་མང་པོ་ཡོང་འདུག་ཨ། ཚན་རིག་པ་འདི་ཚོ་འདོད་ཆགས་ཁོང་ཁྲོ་ཟེར་མཁན་ཁོང་ཚོའི་ཀླད་པ་གི་རྩ་ལ་མཛུབ་གུ་བཙུགས་འདུག་ཨ། ད་འདི་ང་འདི་ནང་པའི་ཆོས་ལ་ད་ཚོ་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད་ཟེར་བ། འདོད་ཆགས་ཁོང་ཁྲོ་ང་རྒྱལ་ཟེར་ནས་ཤེས་པའི་ངོས་འཛིན་དགོས་པ་འདི་རྩ་ནང་ལ་མཛུབ་གུ་བཙུགས་ནས་ཅིག་འདི་འདྲའི་ཞིབ་འཇུག་བྱས་ནས་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། ད་གོང་ས་མཆོག་ནམ་རྒྱུན་བཀའ་མོལ་གནང་གི་འདུག་ཨ། རྩེད་མོ་དང་སྦྲགས་ནས་དེ་འདྲའི་ཁྱོད་ཚོ་ཚན་རིག་པ་འདི་ཚོ་གི་དེ་འདོད་ཆགས་ཁོང་ཁྲོ་ང་རྒྱལ་དང་རྩ་འདི་འདྲ་ཡོད་ན་ཨ་ནི་དེ་ཀླད་པ་གི་རྩ་ཅིག་མར་འདོད་ཆགས་ཀྱི་རྩ་དེ་བཀོག་ཁོང་ཁྲོ་རྩ་དེ་མར་བཀོག་བཀོག་བཞག་ན་ག་རེ་ཡོད་རེད། དེ་འདྲའི་དྲི་བ་བཏང་ནས་གསུངས་འདུག་ཨ། ཚན་རིག་པ་འདི་ཚོ་ལ། དེ་བཀོག་ཡ་ཡོད་མ་རེད། ད་ང་ཚོ་ནང་པའི་གཞུང་ནས་བཤད་པའི་སེམས་ཟེར་སེམས་ཁམས་ཟེར་མཁན་དེ་རྩ་བ་ཉིད་ནས་རྩ་བའི་གི་ད་ང་རང་ཚོ་ཞིག་མངལ་ནས་སྐྱེ་རྒྱུ་ཅིག་ཡོང་བ་ཙང་ཁོ་ཀླད་པ་དང་འབྲེལ་བ་ཏན་ཏན་ཡོད་དུ་ཡོད་རེད། ཡིན་ནའི་གི་གཙོ་བོ་འདྲ་པོ་སེམས་ཀྱི་ཐོག་ནས་འགྲོ་བ་མ་གཏོགས་ཅིག་འདི་ཀླད་པའི་རྩ་དང་འདི་ཚོ་ལ་འབྲེལ་བ་ཡོད་དུ་ཡོད་རེད། ཡིན་ནའི་100%ཀླད་པ་འདི་ཚོ་ལ་མ་ཚན་རིག་པ་ནང་བཞིན་མཛུབ་གུ་བཙུགས་ཡ་ཡོད་མ་རེད། ཡིན་ནའི་ཚན་རིག་པའི་ཅིག་ནང་པའི་ཆོས་ནང་བཤད་དུས་ག་ལ་ཡང་ཚན་རིག་པའི་ཕྱོགས་ལ་ཞེ་དྲག་ཤུགས་རྒྱག་ཡ་ཡོད་མ་རེད། ནང་པའི་ཆོས་ནས་བཤད་དུས་ལ། རེད། ད་ཚན་རིག་པ་ཟེར་གྱི་དངོས་ཁམས་རིག་པ་ཁོང་ཚོ་གི་མིག་གིས་མཐོང་། མིག་གིས་མ་མཐོང་ན་ཨ་ནི་རྒྱང་ཤེལ་དེ་འཕྲུལ་ཆས་བལྟས་ནས་མ་ཅིག་བལྟས་ནས་ཁོང་ཚོ་ཏག་ཏག་གིས་ད་ཅིག་འཛམ་བུ་གླིང་གི་སེམས་ཅན་ལ་ཕན་གནོད་རྒྱ་ཆེན་པོ་གྲུབ་ཐུབ་ཀྱི་རེད། ད་ཁོ་རང་ཚོ་ནང་བཞིན་གྱི་གསུང་བ་ན་ཡང་ནི་ཅིག་ཤེས་པ་ཟེར་མཁན་དེ་སེམས་ཟེར་མཁན་དེ་ད་ཅིག་ཀླད་པ་ནས་ད་ཨ་ནི་ང་ཚོ་ནང་པའི་ལྟ་བ་ཡིན་ན་ཨ་ནི་ཅིག་ཡུལ་བྱམས་པ་མགོན་པོ་ཟེར་མཁན་འཕགས་པ་སྤྱན་རས་གཟིགས་ཟེར་འཇམ་དཔལ་དབྱངས་ད་འདི་ཚོ་ཕལ་ཆེར་ཁོ་ཚོ་ཀླད་པ་ནས་ཡོད་མ་རེད་བ། ད་འདི་རྣམ་གཞག་འདི་འཇོག་ཁག་པོ་བྱེད་དགོས་རེད། ཁོ་རང་ཚན་རིག་པ་ལྟ་བ་ཡིན་ན་ཁོ་ཚོ་འདི་ཁས་ལེན་ཁག་པོ་བྱེད་ཀྱི་རེད་ཟེར་བ། དྲི་བ་བཏང་ན་གལ་དགོས་ཡོད་མ་རེད་ཟེར་བ། ང་རང་ཚོ་ནང་ཚང་རེད་གཅིག་བཏང་བ་མི་གང་གི་དོགས་པ་སེལ་ཡ་འདི་འདྲའི་གཅིག་སེལ་འགྲོ་བ་རེད་ཟེར་བ། ཨོ་ཁེ། ད་གཞུག་མ་ནས་མི་གསུམ་གསུམ་དྲི་བ་བང་བཏང་ཆོག་ཡ་ཟེར་དགོས་ད་ང་ས་ས་ནས་སོ་སོ་དྲིས་ནས་ཡིན། དགེ་བཤེས་ལགས་དེ་རིང་ང་རང་ཚོ་ངེས་དོན་དང་དྲང་དོན་སྐོར་ལ་སྐད་ཆ་བྱུང་བ་རེད་བ། ད་ངེས་དོན་ག་རེ་འདྲ་པོ་ཅིག་ཡིན་ན། ད་ང་རང་ཚོ་ མཛོའི་སྡེ་སྣོད་ཡོད་རེད། འདུལ་བའི་སྡེ་སྣོད་ཡོད་རེད། མདོའི་སྡེ་སྣོད་ཡོད་རེད། དེ་ཚོ་ནང་ནས་དཔེ་ཆ་བཞག་ན་འདུལ་བ་ངས་འདོན་ནི་ཡིན་གྱི་རེད། མདོའི་སྡེ་སྣོད་འདི་ཡང་ངས་འདོན་རེད་པས་མ་རེད་པས། མཛོད་སྡེ་སྣོད་འདི་རང་འདོན་རེད་པས་ངས་འདོན་རེད་པས་ག་འདྲ་འདྲ་པོ་ཅིག་ཡིན་ན། དེ་ནས་གཅིག་ངས་འདོན་རེད་ལབ་ན་ང་རང་ཚོ་དེ་ཐོག་ལ་དེ་ཚོ་དོགས་པ་ཟ་ཡ་དང་རྩོད་པ་རྒྱག་ཡ་དེ་བྱེད་ཆོག་གི་རེད་པས་མ་རེད་པས། ག་འདྲ་འདུག། ལགས་སོ་ལགས་སོ། ད་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་མར་གསུངས་རེད། ད་ཆོས་ཕུང་84000་དེ་ནང་གསེས་ཕྱེ་བ་ཡིན་ན་ཕར་མཐར་གཏུགས་ན་ཨ་ནི་སྡེ་སྣོད་གསུམ་ཟེར་བ། ཨ་ནི་འདུལ་བའི་སྡེ་སྣོད་བྱས། ཨ་ནི་མངོན་པའི་སྡེ་སྣོད་བྱས། ཨ་ནི་ག་རེ་ཟ་མདོ་སྡེ་སྡེ་སྣོད་གསུམ་ནང་འདུ་གི་རེད་ཟེར་བ། ད་ད་ལྟ་འདུལ་བའི་སྡེ་སྣོད་ཟེར་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་བྱ་རེད་ཟེར་བ། བསླབ་བྱ། སོ་ཐར་རིགས་བརྒྱད། ཨ་ནི་དགེ་སློང་ཕ་མ་གཉིས། ཨ་ནི་དགེ་ཚུལ་ཕ་མ་གཉིས། ཨ་ནི་དགེ་སློང་མ། སོ་ཐར་འདི་བརྒྱད་ད་འདི་རེད། མི་ཚེ་འདི་ནང་ལ་ཨ་ནི་འདི་བྱས་ཆོག་གི་རེད། འདི་བྱས་ཆོག་གི་མ་རེད། ཨ་ནི་ཁྲིམས་250། དཔེར་ན་དགེ་སློང་ཡིན་ན་ཁྲིམས་253་དེ་འདྲས་ཀྱི་བསྲུང་བྱ་མར་གསུངས་ཡོད་རེད། ཨ་ནི་དགེ་སློང་མ་ཡིན་ན་ཁྲིམས་ཨ་ལས་364་དེ་བཞིན་པ་ཡོད་ད་དགེ་སློང་མ་ལ། ད་དགེ་སློང་ཕ་ལ་ཡིན་ན་ཨ་ནི་ཁྲིམས་252་རེད་བ། ཁྲིམས་252་དེ་འདྲས་གསུངས། ཨ་ནི་དགེ་སློང་དེ་ལ་བླང་དོར་གསུམ་དྲུག་དེ་འདྲས་ཀྱི་ཅིག་དངོས་ཡོད་གནས་ཚུལ་དང་མཐུན་པའི་དངོས་ཡོད་གནས་ཚུལ་མཐུན་པའི་ཅིག་བྱ་བཞག་གཙོ་བོ་དང་ལུས་ངག་ཡིད་གསུམ་གྱི་ད་ཉེས་སྤྱོད་བསྡམ་ཡ་རེད་བ། སྡིག་པ་མ་བྱས་པ་དེ་འདྲའི་ཉེས་སྤྱོད་བསྡམ་ཡ་གསུངས་པ་ཡིན་ཙང་ཁོ་ལ་དྲང་དོན་ངེས་དོན་གང་ཡང་བྱེད་དགོས་ཡོད་མ་རེད། མཐའ་གཅིག་ཏུ་ངེས་དོན་བཞག་གི་རེད། སངས་རྒྱས་བཅོམ་ལྡན་འདས་ཨ་ནི་དཔེ་ཆོས་གསུངས་དུས་ག་ལ་ཨ་ནི་དཔེ་ཤམ་ཐབས་ཟླུམ་པོ་བགོ་བར་བྱའོ། རབ་ཏུ་བྱུང་བ་དེ་ཚོ་ཨ་ནི་ཤམ་ཐབས་དེ་ཚོ་སྦོམ་པོ་ཤམ་ཐབས་དེ་ཚོ་དཔེ་ཡག་པོ་གོན་དགོས་རེད། ཨ་ནི་ཤམ་ཐབས་དེ་ཚོ་མར་ཞེ་པོ་ཅིག་མར་གོན་ཡ་དེ་ཚོ་མར་ས་ལ་ཉལ་ཡ་དེ་འདྲས་མ་རེད། དེ་འདྲས་བྱས་ཨ་ནི་ཁ་ལག་ཟ་སྟངས་ལམ་ཁ་ལ་འགྲོ་སྟངས་དེ་ཚོ་ད་ག་ཀུན་སྤྱོད་སྲུང་བ་ཡིན་ཙང་ཨ་ནི་ཁོ་ལ་དྲང་དོན་ངེས་དོན་གང་ཡང་བྱེད་དགོས་མ་རེད། ད་གཙོ་བོ་ངེས་དོན་རེད་ཟེར་བ། འདུལ་བའི་སྡེ་སྣོད་བྱས། ད་མདོ་སྡེ་སྡེ་སྣོད། མདོ་སྡེ་སྡེ་སྣོད་ཟེར་མཁན་གཙོ་བོ་མི། ད་ལྟ་འདུལ་བའི་སྡེ་སྣོད་ཟེར་མཁན་གཙོ་བོ་མི་ཚུལ་ཁྲིམས་བསླབ་པ་བསྟན་བྱའི་གཙོ་བོ་བྱེད་དགོས་རེད་བ། ཁོའི་བརྗོད་བྱ་དེ་ལ་རེད་བ། ད་མདོ་སྡེ་སྡེ་སྣོད་ཟེར་མཁན་གཙོ་བོ་ཏིང་ངེ་འཛིན་གྱི་བསླབ་པ་བསྟན་བྱའི་གཙོ་བོར་བྱས་ནས་དེ་ལ་ད་ལྟ་ཅིག་དེ་འདྲའི་དྲང་དོན་ངེས་དོན་ལྟ་བུ་ད་དེ་ཙམ་གྱི་བྱེད་ཀ་ནམ་རྒྱུན་ག་རེ་ཡིན་ན། ད་གཙོ་བོ་དེ་ཤེས་རབ་ཀྱི་བསླབ་པ་སྟོང་ཉིད་རྟོགས་པའི་བློ་ཨ་ནི་བསྟན་བྱའི་གཙོ་བོར་བྱེད་མཁན་ད་དེ་འདྲའི་གི་ད་ནི་གཞུང་འདི་ཚོ་ལ་ད་མར་དྲང་དོན་ངེས་དོན་འདྲ་བོ་བྱེད་ཀྱི་འདུག་ཨ། དཔེར་ན་འཁོར་ལོ་དང་པོ་ཡིན་ན། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ན་མི་འདུག་ད་འདི་ཅེས་འོ་ལགས་སོ། བདག་མེད་ཕྲ་རགས། བདག་མེད་ཕྲ་རགས་བསྟན་བྱའི་གཙོ་བོར་བྱེད་མཁན་དེ་འདྲའི་གི་ད་གཞུང་འདི་ལ་ཨ་ནི་དྲང་དོན་ངེས་དོན་ཟེར་མཁན་ད་དེ་འདྲའི་རྣམ་གཞག་སླེབས་དགོས་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཡུལ་འོ་ན་ཚོ་འཁོར་ལོ་དང་པོ་དེ་ལ་ཨ་ནི་དྲང་དོན་མདོ་ཡིན། གང་ཡིན་ཟེར་ན་ཨ་ནི་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་གསུངས་འདུག་ཨ། ད་འདི་དྲང་དོན་འགྲེལ་མཁན་འདི་སུ་འགྲེལ་དགོས་ཟེར་ན་ཨ་ནི་ད་ལྟ་དབུ་མ་པ་དེ་ཚོ་གིས་ད་འདི་དྲང་དོན་མདོ་རེད། འདི་འདྲའི་ཅིག་དགོངས་པ་འགྲེལ་ཡོང་གི་རེད་ཟེར་བ། འདི་དྲི་བ་ཡག་པོ་ཞེ་དྲག་འདུག་ཟེར་བ། ལགས་འོང་། ད་ལྟ་ཕ་ལ་ག་ཚོད་ཟེར་དགེ་སློང་ཕ་ལ་ཁྲིམས་254་རྩ་གསུམ་རྒྱག་པ་ངེས་ཀྱི་མི་འདུག་ར། འདི་གཉིས་གང་རུང་རེད། མ་ལ་ཁྲིམས་364་འདི་འདྲའི་འདུག་ཡིན་བསམ་ཟེར་བ། ད་དུ་ཟེར་ག་འགྱུར་བ། འོ་ཡ་ད་ཡིན་འདུག་ཨ། འོ་ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། ཁྲིམས་253་ཡིན་བསམ་ཟེར། 253་ཡིན་བསམ་ཤེས་ཟེར་བ། མ་ལ་364་ནི་གཅིག་རེ་གཉིས་ཅིག་འདི་ནི་ཡིན། ཡག་པོ་ཞིག་ངས་མ་ཟེར་འདི། ཨོ་ཀེ། ད་འདུལ་བ་གི་མ་བསྟན་ཡ་སྐོར་ཞེས་འོ་ར་འདུལ་བའི་བསླབ་བྱ་རེད་བ། འདུལ་བའི་ཉམས། ས་གཞི་བུ་གཞི་ཆུ་གཞི་མེ་ཏོག་སྦྲང་།